ཆགས་ན། ཨོ་ཙི། ང་ཚོ་དེ་རིང་དཔལ་ལྡན་དཔལ་འབྱོར་བཀའ་བློན་ཀརྨ་ཤི་ལ་ད་ག་ནང་བཞིན་ཨ་ནི་སྦར་སིལ་ནས་ཕེབས་མཁན་བསྟན་འཛིན་ལེགས་བཤད་ལགས། ཨ་ནི་རྡ་རམ་ས་ལ་ནས་ཕེབས་མཁན་སྐལ་བཟང་ཆོས་སྒྲོན་ལགས། ད་ང་ཚོ་དེ་སྦར་སིལ་ལ་བོད་རིགས་མི་མང་ཚོ་ཚབ་ཞུས་ནས་ངས་བཀྲ་ཤིས་བདེ་ལེགས་ཞུ་ཡིན། དེ་ནས་ད་དཔལ་འབྱོར་བཀའ་བློན་དེ་ཕེབས་པ་ལ་དེ་བོད་པ་འདི་ཚོ་ཚང་མ་དགའ་བོ་ཐོག་ནས་ག་ས་དེ་བཀྲ་ཤིས་བདེ་ལེགས་ཞུ་ཡིན། དེ་ཡོད། ཨ་ནི་དཔལ་འབྱོར་བཀའ་བློན་ནས་ད་ལྟ་དེ་ང་ཚོ་མི་མང་ཚོ་བཀའ་སློབ་ཅིག་འདི་ཡོད། ཨ་ནི་ད་ག་ནང་བཞིན་བོད་པ་འདི་ཚོ་གལ་སྲིད་དཔལ་འབྱོར་བཀའ་བློན་གྱི་རྗེས་ལ་ནི་དྲི་བ་དྲིས་ལན་ཡོད་པ་ཡིན་ན་དྲི་བ་དྲིས་ལན་དུས་ཚོད་བཞག་ཡོད། ཨ་ནི་འདི་དྲི་བ་མ་ཚོགས་གོང་ལ་ང་ཚོ་དང་པོ་དེ་ལས་རྒྱལ་པོ་གཅིག་འགོ་ཚུགས་ཡིན། སྲིད་ཞིའི་དཔལ་ལྡན་འདོད་དགུ་འབྱུང་བའི་གཏེར། ཐུབ་བསྟན་བསམ་པའི་ནོར་བུའི་རྣམ་པར། བསྟན་འཛིན་ནོར་རྫས་རྒྱ་ཆེར་སྐྱོང་བའི་མགོན། འཕྲིན་ལས་ཀྱི་རོལ་མཚོ་རྒྱལ་རྡོ་རྗེ་ཁམས་གསུམ་བསྟན་པའི། ཕྱོགས་ཀུན་བྱམས་བརྩེས་སྐྱོང་། རྣམ་ཀུན་དགའ་བ་བརྒྱ་ལྡན་དབུ་འཕང་དགུང་ལ་རེག། ཕུན་ཚོགས་སྡེ་བཞིའི་མངའ་ཐང་རྒྱས། ཀུན་འབྱུང་ཆོལ་ཁ་གསུམ་གྱི་དོན་ལ་བདེ་སྐྱིད་འཛོམས་པའི་བསམ་པས་ཁྱབ། ཆོས་སྲིད་ཀྱི་དཔལ་ཡོན་དག། ཐུབ་བསྟན་ཕྱོགས་བཅུར་རྒྱས་པའི་འཛམ་གླིང་ཡངས་པའི་སྐྱེ་དགུའི་ཞི་བདེའི་དཔལ་ལ་སྦྱོར། བོད་ལྗོངས་བསྟན་འཛིན་རྒྱལ་མཚན་ཉི་འོད་ཀྱིས། བཀྲ་ཤིས་འོད་སྣང་འབུམ་དུ་འཕྲོ་བའི་ཚེ། ནག་ཕྱོགས་མུན་པའི་ཡུལ་ལས་རྒྱལ་གྱུར་ཅིག། ད་རེས་དེ་སི་པེན་གྱི་གྲོང་ཁྱེར་སྦར་སེ་ལོ་ན། འདིར་ལྷག་པར་དུ་བོད་ཁང་ནང་ལོགས་ལ་མི་མང་ཚོགས་ཆེན་འདིའི་ཐོག་ལ་ཕེབས་པའི་ང་ཚོ་བོད་ཁང་ཚོགས་པ་ཆ་ཚང་མཁན་དང་ཨ་ནི་བོད་མི་མང་སྤྱི་འཐུས་ཁོང་ཨ་ནི་དགེ་བཤེས་ཐུབ་བསྟན་དབང་ཆེན་ལགས། དེ་ག་ནང་བཞིན་དགེ་བཤེས་ལགས། ཨ་ནི་དེ་བོད་རིགས་ཚོགས་པའི་ཚོགས་གཙོ་དང་ཨ་ནི་བོད་མི་མི་མང་། ལྷག་པར་དུ་ནིའུ་ཡོག་ནས་ཕེབས་པའི་སྐུ་ཚབ་ཚང་མ་ལ་ངས་ཐོག་མ་དེ་བཀའ་ཤག་གི་སྐུ་ངོ་དང་ང་རང་གང་ཟག་སྒེར་གྱི་ངོས་ནས་ང་ཚོ་དེ་རིང་འདུག་མཇལ་ཡས་གོ་སྐབས་བྱུང་བ་དེ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། སྤྱི་བཏང་རྣམ་པ་ཚོ་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱ་གལ་སྲིད་གཟིགས་པ་ཡིན་ན། ད་ལྟའི་གནས་སྐབས་འདི་ལ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་སྐུ་ངོ་བཀའ་བློན་ཕལ་ཆེར་ནུབ་ཕྱོགས་རྒྱལ་ཁབ་ལ་ཕྱོགས་བསྐྱོད་ཕེབས་བསྡད་ཡོད་རེད། ད་འདི་ཕྱོགས་བསྐྱོད་ཕེབས་ཡ་དེ་དམིགས་ཡུལ་གཙོ་བོ་ག་རེ་ཟེར་ན། འཁྲུངས་སྐར་སྟབས་བསྟུན་བྱས་ནས་ཕེབས་པ་རེད། སྐུ་ངོ་སྲིད་སྐྱོང་ཐོག་མར་རྡ་རམ་ས་ལ་ཞུ་ཡ་བྱས་པ་དེ་ནི་སྐྱབས་མགོན་རིན་པོ་ཆེ་གིས་ཡར་ལ་དྭགས་ལ་ཤོག་ཟེར་བཀའ་གནང་བྱས་ལ་དྭགས་ལ་འཁྲུངས་སྐར་ཡར་ཕེབས་པ་རེད། ཨ་ནི་ཤེས་རིག་བཀའ་བློན་ཕ་གིར་བཞུགས། དེ་མིན་བཀའ་བློན་ཚང་མ་ཕྱི་རྒྱལ་ནུབ་ཕྱོགས་རྒྱལ་ཁབ་ཕེབས་ཡ་འདི། ང་ཚོ་བོད་མི་ཚོ་ལ་ཚེ་འདི་ཕྱི་གཉིས་ཙམ་མ་ཟད། ཨ་ནི་རྒྱལ་བ་དོན་གྱི་བདག་པོ། བོད་མི་རིགས་དང་ལྷག་པར་དུ་གངས་ཅན་པ་དང་འཕགས་པ་སྤྱན་རས་གཟིགས་ཀྱི་དམིགས་བསལ་གྱི་ཨ་ནི་འབྲེལ་བ་དམ་ཟབ་ཡོད་པ་དང་། སྐྱབས་མགོན་རིན་པོ་ཆེ་དགུང་ན་ཕྲ་བོ་དང་རྒྱལ་སྲིད་ཆོས་སྲིད་ཐུགས་འགན་བཞེས། བོད་ལ་དུས་ངན་བྱུང་། ད་སྒྲུང་འདི་ག་ཚང་མ་བཤད་འོང་བ། དཀའ་ངལ་མང་པོ་འཕྲད། མཐའ་མ་རྒྱལ་བ་རིན་པོ་ཆེ་རང་ཡུལ་བཞག་བྱས་མི་ཡུལ་ལ་ཕེབས་དགོས་ཡ་དེ་འདྲའི་གི་ཐབས་སྡུག་པོ་གནས་ཚུལ་བྱུང་བ་རེད་དེ། དེ་འདྲའི་བྱུང་མིན་ལ་ལྟོས་མེད་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་རྒྱ་གར་ཐོག་མར་ཞབས་སོར་འཁོད་པའི་སྐབས་སུ་ངོ་ཤེས་པ་གནམ་དང་ས་མ་གཏོགས་མེད་པ་ཡིན་ན་ཡང་། གང་ལྟར་སློབ་གྲྭ་མེད་སར་སློབ་གྲྭ་བཙུགས། གཞིས་ཆགས་མེད་སར་གཞིས་ཆགས་བཙུགས། དགོན་པ་མེད་སར་དགོན་པ་བཙུགས། བོད་པའི་ཆོས་རིག་གཞུང་སྐད་ཡིག་གོམས་གཤིས་ང་འདི་གའི་ཚང་མ་འདི་ཁྲ་རོག་རོག་ཡོད་དེ། གཙོ་ཆེ་ཤོས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་བ་ཡིན་པ་སོང་ཙང་། ཨ་ནི་བཀའ་བློན་རྣམ་པ་ཚང་མ་ད་རེས་ནུབ་ཕྱོགས་རྒྱལ་ཁབ་ལ་ཕྱིས་སུ་ད་བོད་མང་པོ་བྱུང་བ་སོང་ཙང་། དེ་འདྲའི་སྟབས་བསྟུན་བྱས་ཏེ་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཨ་ནི་ད་འཁྲུངས་སྐར་ལ་ང་ཚོ་གལ་ཆེན་པོ་བརྩིས་ཏེ་ས་ཆ་གལ་ཆེན་པོ་ཁ་ཤས་ལ་ང་ཚོ་བཀའ་བློན་འདི་ཡོད་ན་བསམ་བྱས། ང་ཐོག་མ་པེ་རིས་ལ་ཨ་ནི་གྲོས་ཚོགས་ཀྱི་ཚོགས་ཁང་ནང་དུ་འཁྲུངས་སྐར་སྲུང་བརྩི་དེ་ཕར་འགྲོ་ཡའི་གོ་སྐབས་བྱུང་སོང་། དེ་ནས་བོད་ཚེས་པ་8ཉིན་མོ་དེ་པེ་རིས་ལ་མི་མང་གི་འཁྲུངས་སྐར་རྒྱས་པོ་ཞུས་འདུག་མི་མང་པོ་འདུག་ཨ་ནི་དེ་འདྲའི་བྱས་བྱས་དེ་ནས་ཕར་པེ་རིས་དང་འདུག་སེ་ཆེད་མངགས་བཅར་དགོས་ཡ་དེ། སྐུ་བཀའ་བློན་རྣམ་པ་ཚོ་ཕྱི་རྒྱལ་ལ་ཁྱབ་མེད་དེ་གལ་མ་རེད། དོན་དག་དེ་གལ་ཆེན་པོ་བརྩིས་བྱས་རྒྱལ་བའི་བཀའ་དྲིན་དེ་འཛམ་གླིང་རྒྱལ་ཁབ་ཚང་མ་ལ་ང་ཚོ་དྲན་གསོ་ཡག་པོ་ཞུ་ན་བསམ་བྱས། ཨ་ནི་སྐུ་བཀའ་བློན་ཡོད་པ་ན་ཏོག་ཙམ་གནས་ཚད་མཐོ་རུ་བཏང་ཡ་དོན་དག་འདི་འདྲའི་དགོངས་པ་བཞེས་ནས་བཀའ་བློན་རྣམ་པ་ཚོ་ཕེབས་དགོངས་པ་བཞེས་ནས་བཀའ་ཤག་ཐག་གཅོད་བྱུང་རྗེས་ན་བཀའ་བློན་ཚང་མ་ཕེབས་བསྡད་བྱས། ཧ་ལམ་ད་ང་ཚོ་མི་གཉིས་གསུམ་མ་གཏོགས་ཕར་རྒྱ་གར་ལ་མགྱོགས་པོ་བྲོས་བྲོས་ཡོད་རེད། བྱས་ཙང་ང་དེ་རིང་སྦར་སེ་ལོ་ན་འདི་ངའི་གི་སྐོར་སྐྱོད་ཀྱི་མཐའ་མ་ཡིན། ཧྥ་རན་སི་བྱས། དེ་ནས་ད་ང་ཚོ་སྦེལ་ཇམ་བྱས། དེ་ནས་ནེ་དར་ལན་སི་བྱས། དེ་ནས་འདི་ང་འགྲོ་ས་དེ་ཆེད་མངགས་སྦེལ་ཇམ་དོན་གཅོད་ཁྱབ་ཁོངས་གཅིག་པུ་ལ་འགྲོ་ཡས་ཀྱི་ལས་རིམ་བཟོས་བྱས་ཨ་ནི་བཅར་བ་ཡིན། ཨ་ནི་ང་ལ་ཡ་གཞན་དང་མ་འདྲ་བའི་ཡང་དཔལ་འབྱོར་ལས་ཁུངས་ཀྱི་བཀའ་བློན་ཡིན་པ་སོང་ཙང་། དང་བླངས་དཔྱ་དངུལ་ལག་དེབ་དང་འབྲེལ་བའི་གནད་དོན་འདི་དཔལ་འབྱོར་ལས་ཁུངས་ཁྱད་པར་བའི་འགན་བཞེས་པ་སོང་ཙང་། འདི་ཡང་མི་མང་ནང་ལོགས་ལ་ད་ཕྱིས་སུ་དུ་བ་སླེབས་བྱས་དཀའ་ངལ་དང་གནས་སྟངས་དང་རྒྱུ་མཚན་མང་པོ་ཅིག་གིས་ལོ་མང་པོ་ཕུལ་མ་ཐུབ་པ། སེམས་ཤུགས་དང་ལྷག་བསམ་མེད་པ་མ་རེད་དེ། དུས་ཚོད་དང་རྐྱེན་མང་པོ་ཅིག་གིས་ལ་ཉེ་པོ་ཡིན་སྲིད་ཀྱི་རེད། དཀའ་ངལ་འཕྲད་བྱས་ལྷག་བསྡད་རྒྱུ་དེ་གའི་ཚང་མ་ཡང་ང་ཚོ་དུས་ཚོད་བསྡུས་བྱས་ང་ཚོ་ཆེད་མངགས་ཕྱིན་བྱས་ཆེད་མངགས་ངའི་མཉམ་དུ་བསྡད། དང་བླངས་དཔྱ་དངུལ་ལག་དེབ་ཀྱི་གྲངས་ཐོ་ཚན་པའི་འགན་འཛིན་སྐལ་བཟང་ལགས་དུས་མཉམ་དུ་སླེབས་བསྡད་ཡོད་རེད། བྱས་པ་དེ་ཙང་ང་ཚང་མ་དམིགས་ཡུལ་འདི་ད་ང་ཚོ་ད་སླེབས་པའི་ཞོར་ལ་ལས་ཀ་གཉིས་གསུམ་བྱས་ན་བསམ་བྱས། ང་ཚོ་ཆེད་མངགས་ང་ཚོ་པེ་རིས་དང་འགྲོ་བ་ཚང་མ་དཔེ་མི་སྲིད་ཡག་པོ་བྱུང་སོང་། ད་དེ་རིང་འདི་ཧྥ་རན་འདི་སྦར་སེ་ལོ་ན་ཆ་བཞག་ན་ང་ཚོ་མི་ཞེ་དྲག་ཡོད་མ་རེད། རྣམ་པ་ཚོ་དེ་མི་མང་པོ་ཡོད་དང་མེད་གནས་ཚུལ་གཅིག་རེད། ད་ང་ཚོ་ཡང་སྐབས་སྐབས་ལ་གནད་དོན་གཞན་པ་བཏང་ན་དེ་ལས་མང་བ་བྱུང་སྲིད་ཀྱི་རེད། ཡིན་ནའང་ངས་རྟག་པར་བཤད་དུས་མི་ཉུང་ཉུང་ནས་གལ་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་འཁོར་དང་པོ་བསྐོར་བའི་སྐབས་སུ་ཁ་སང་ཉེ་ཆར་རང་ཡིན་པ། བསྐོར་བའི་སྐབས་སུ་ཨ་ནི་འཁོར་ལྔ་སྡེ་བཟང་པོ་གཅིག་པུ་ལ་ཆོས་བསྐོར་བ་རེད། ཆོས་ཀྱི་འཁོར་ལོ་དང་པོ་དེ་རབ་ཏུ་བྱུང་བ་འཁོར་སྐུ་ཞབས་ལྔ་ལ་བསྐོར་བ་རེད་དེ། ད་ལྟ་སྐྱབས་མགོན་སངས་རྒྱས་བཅོམ་ལྡན་འདས་བསྐོར་བའི་ཆོས་འདི་འཛམ་གླིང་ས་ཕྱོགས་གང་སར་ཁྱབ་བསྡད་ཡོད་རེད། བྱས་ཙང་ང་དེ་རིང་དེ་མི་མང་ཉུང་ལ་ལྟོས་མེད་ངས་ཞུ་ཡས་དེ་ཚང་མ་མི་སྟོང་ཕྲག་གཅིག་ཡོད་ན་ཤུགས་ཆེ་དང་མང་ང་བཤད་ཡས་དང་མི་ཉུང་ཉུང་ན་ཉུང་ང་བཤད་ཡས་གལ་མེད། ག་པར་ཕྱིན་ན་ངས་གཅིག་པ་རང་བྱེད་ཀྱང་ཁྱད་གསོད་ཀྱི་མང་ཉུང་ལྟ་ཡས་དེ་ང་གལ་ཆེན་བརྩི་མེད། དེ་ཡོང་མཁན་གྱི་གང་ཟག་དེ་གལ་ཆེན་པོ་བརྩི་མེད། བཀའ་མོལ་ཁ་ཤས་ཞུ་གི་ཡིན། དེ་རྣམ་པ་ཚོ་དེ་ཡག་པོ་གསན་རོགས་བྱེད་ཞུ་ཡིན། ད་ད་གིན་གོང་དུ་ཞུས་ནས་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ང་ཚོ་དྲན་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ། གལ་ཆེན་པོ་ག་རེ་ཟེར་ན་སྐྱབས་མགོན་རིན་པོ་ཆེ་གི་སྐུ་ལས་ག་ཚོད་བསྐྱོན། རྒྱལ་བ་རིན་པོ་ཆེ་གིས་ད་ཐོག་མར་རྒྱ་གར་ཕེབས་དུས་ད་གིན་གོང་དུ་ཞུས་ནས་སློབ་གྲྭ་དེ་གའི་ཚང་མ་བཙུགས་ཏེ་སྐུ་མདུན་གྱི་བཀའ་དྲིན་དེ་ང་ཚོ་དྲན་དགོས་ཡ་དེ་ཚང་མས་སེམས་གཏིང་ནས་བཞག་ནས། ཨ་ནི་མ་དྲན་པ་ཡིན་ན་ཨ་ནི་ང་ཚོ་ལས་རྒྱུ་འབྲས་ལས་འགྲོ་གི་མ་རེད། བྱས་ཙང་དེ་དུས་ཚང་མས་ཀྱིས་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་སྐུ་ལས་ག་ཚོད་བསྐྱོན་བཞག་ང་ཚོའི་ཆེད་དུ་ག་རེ་གནང་བཞག་ད་ལྟ་ཁོང་རང་ཚོ་ཆ་འགྱུར་བ་སྐྱེ་རྒྱུ་ཁོ་དགོས་པ་དེ་ཚོ་འདི་ག་ཚང་མ་མི་ཐོག་འགྱུར་བ་འགྲོ་བ་དེ་འདྲས་ང་ཚོ་སྐད་རིག་གཞུང་གོམས་གཤིས་ཚང་མ་མ་བརླག་ནས་ད་ལྟ་ཏོག་ཙམ་ཡོད་པ་འདི་ཡང་རྒྱལ་བ་རིན་པོ་ཆེ་མི་ཐོག་རྒན་པ་ཚོས་ཀྱི་སྐུ་ལས་བསྐྱོན་ནས་བོད་མིའི་སྒྲིག་འཛུགས་ཡོད་པ། སྐབས་སྔོན་མ་བོད་གཞུང་ད་ལྟ་བོད་མིའི་སྒྲིག་འཛུགས་ཟེར་བ་མིང་ག་རེ་བཏགས་ན་འདིའི་སྒྲིག་འཛུགས་འདི་གི་ཐུགས་རྗེ་བཀའ་དྲིན་ཉག་ཏུ་བརྟེན་བྱུང་བ་ཡིན་དུས་སྒྲིག་འཛུགས་འདི་ལ་ཡང་ཚང་མས་གཅེས་པོ་དང་བདག་པོ་རྒྱག་དགོས། སྐྱབས་མགོན་རིན་པོ་ཆེ་བཀའ་དྲིན་དྲན་དགོས་གལ་ཆེན་པོ་ཞུ་གི་རེད། ད་ང་ཚོ་འདུལ་བ་ལ་ལོ་66སླེབས་ན་ང་རྒས་ཡོལ་ཡིན། ད་ང་ད་རྒན་པོ་ས་འདི་ལ་ཡ་ཟེར་བ། སྐྱབས་མགོན་རིན་པོ་ཆེ་དགུང་ལོ་83ཕེབས་ཚར་རེད། ཆབ་སྲིད་དང་འཛིན་སྐྱོང་སྐུ་དབང་བཞག་གནང་བ་རེད་དེ། ཡིན་ན་ཡང་བགྲེས་ཡོལ་ཕེབས་ཡོད་མ་རེད། ད་དུང་ཡིན་ནའི་བོད་སྤྱི་པའི་དོན་དག་ག་ཚོད་སྐུ་ལས་བསྐྱོན་ཕེབས་ཀྱི་འདུག་ཡང་ད་ལ་དྭགས་ལ་ཡོད་རེད། ལ་དྭགས་ཁ་ཐོག་མའི་འཆར་གཞི་ཟེར་ན་ད་ནི་ས་ཆ་འདམ་ས་ཚུགས་ཞབས་སོར་འཁོད་ཡ་རེད། ང་ཆེད་མངགས་ཕར་ཐོན་བྱས་20ཕར་ལ་11ཞོགས་ཀས་ཕོ་བྲང་ཕེབས་བསུ་བྱས་རང་བང་བསྒྲིགས་ནས་ངའི་གི་འགྲོ་ཡའི་ལམ་ཁ་དེ་འདྲ་བཟོས་ཡོད་དེ། སྐྱབས་མགོན་ཡང་ལ་དྭགས་མི་གི་བདེ་སྡུག་མང་པོ་ཞུས་ཏེ་ཡང་ཕར་དུས་ཚོད་འགྱངས་གནང་འདུག་འདི་ག་ཟིག་གི་རྒྱལ་བ་རིན་པོ་ཆེ་གི་ཐུགས་བརྩེ་བ་ཆེ་ཆེ་གནང་དུས་ཙམ་པ་ལ་ཡང་འདིའི་གི་འོག་ལ་དེ་གའི་གང་ཟག་དེ་གི་འདི་ནང་བཞིན་གྱི་རྒྱལ་བ་རིན་པོ་ཆེ་གསུངས་པ་ནང་བཞིན་བྱེད་མ་ཐུབ་ན། ང་ཚོ་ལས་རྒྱུ་འབྲས་འགྲོ་གི་མ་རེད། བྱས་ཙང་སྐྱབས་མགོན་རིན་པོ་ཆེ་གིས་ག་རེ་བཀའ་གནང་བ་ཟེར་ན་འགྲོ་བ་མི། ང་ཚོ་རྒྱ་མི་བོད་པ་སི་པེ་ནིཤ་རྒྱ་གར་གྱི་མ་རེད། ད་འགྲོ་བ་མི་གལ་ཆེན་པོ་བརྩི་ཚང་མ་དང་ང་ཚང་མ་འགྲོ་བ་མི་གཙོ་བོ་བརྩི་བའི་ཞོར་ལ་ཨ་ནི་ང་ཚོ་མདོ་སྟོད་མདོ་སྨད་དབུས་གཙང་སྐད་ཆ་བཤད་ས་བ་མི་འདུག་བ། དབུས་གཙང་ཡིན་པ་ནས་ཁོ་གཅིག་རེད། འདི་གཉིས་རེད། ཡང་ལུང་ཚན་མང་པོ་ཆེ་བ་ལ་འདི་ཕྱི་ནས་ང་ཚོ་རྒྱ་མིས་བོད་ཟེར་བའི་སྐབས་སུ་ཆོལ་ཁ་ཆོས་བརྒྱུད་དབྱེ་བ་ཨོ་མདོ་སྟོད་རེད་ཟེར་མང་ང་རྩ་བ་ཡ་དང་མདོ་སྨད་རེད་ཟེར་ཡ་ང་བཏང་ཡ་དང་དབུས་གཙང་རེད་མང་ང་རྩ་བ་ཡ་རྩ་བ་ནས་བྱས་མ་གོ་བ། དགོན་པ་ཡིན་ནའི་གཅིག་པ་རྩ་མེད་བཏང་བ་རེད། ཉེས་པ་ཡིན་ནའི་གཅིག་པ་བཏང་བ་རེད། བཏང་བ་ལ་ད་ལྟའི་གནས་སྐབས་ལ་སྐྱབས་མགོན་རིན་པོ་ཆེ་གིས་འགྲོ་བ་མིའི་གསུང་ཡ་དེ་དཔེ་མི་སྲིད་རྩ་ཆེན་པོ། ང་ཚོ་མི་ནང་ཁུལ་ཕར་ཚུར་མི་གཅིག་པ་བྱས། ཡུ་རོབ་མཐུན་ཚོགས་ལ་སྐུ་མདུན་གྱིས་ཡུ་རོབ་མཐུན་ཚོགས་ནང་བཞིན་དགོས་རེད་གསུང་ཡ་དེ་ཡུ་རོབ་མཐུན་ཚོགས་ནང་རྒྱལ་ཁབ་ག་ཚོད་ཡོད་རེད། ཡིན་ནའི་མཐུན་ཚོགས་གཅིག་ནས་འགྲིག་གི་འདུག་བ། འདི་ནང་བཞིན་ང་ཚོ་འགྲོ་བ་མི་གསུང་ཡ་དེ་སྐུ་མདུན་གསུང་དུས་ཙམ་པ་ལ་གཞན་ལ་བཀའ་གནང་དགོས་བ། ད་འཛམ་གླིང་ཁྱོན་ང་ཚོ་མི་གིས་འགྲོ་བ་མི་ད་ཕར་བཞག་ཤོག་བོད་པ་ཡག་པོ་བྱེད་མ་ཐུབ་ན་ང་ཚོ་ག་བ་ནས་ཁོ་མདོ་སྟོད་རེད། འདི་མདོ་སྨད་རེད། འདི་ཡོད་ད་ང་ཚོ་དེ་རྒྱལ་བའི་བཀའ་ལྟར་རྩ་བ་ནས་འགྲོ་གི་མི་འདུག་བ། བྱས་ཙང་ང་ཚོ་གིས་ང་བོད་པ་ཡིན་པ་ནས་གལ་ཆེ་འགྲོ་བ་མི་འདི་ནི་ང་བོད་པ་ཡིན་རྩམ་ཟན་ཡིན། མ་ཎི་བགྲང་མཁན་མི་གཅིག་བསམ་ཡས་བསམ་པ་ཡིན་ན་འདི་གལ་ཆེ་ཤོས་རེད་བསམ་གི་འདུག་འདི་ལྷག་གི་ང་ཚོ་མདོ་སྟོད་མདོ་སྨད་དབུས་གཙང་ཆོས་བརྒྱུད་ས་སྐྱ་རྙིང་མ་བཀའ་བརྒྱུད་དགེ་ལུགས་ད་དགོས་ཡ་དགོས་རེད་དེ། ཡིན་ན་ཡང་དོན་དག་ཡིན་མིན་འདི་བོད་པ་ཡིན་པ་ནང་པ་ཡིན་པ་འདི་གལ་ཆེ་ཤོས་བརྩིས་བསམ་བྱ་ཡ་ཡིན་ན་འདི་རྒྱལ་བའི་བཀའ་བཞིན་སྒྲུབ་པ་ཆགས་ཀྱི་རེད། སྐུ་མདུན་གཉིས་པ་འདི་ཆོས་ལུགས་མཐུན་སྒྲིལ་གསུང་དགོས་པ་ད་ང་ཚོ་འདུལ་བ་ཆ་བཞག་ན་ད་མིའི་ལུང་པ་འདི་ཙམ་པ་ང་ཚོ་ནང་པ་ཡིན་ནའི་ད་ཡེ་ཤུ་ཡིན་ནའི་ད་ཁ་ཆེ་ནི་ཚང་མ་སྐུ་མདུན་ག་པར་ཕེབས་ནས་ཡང་ཐུགས་བརྩེ་བ་ཆེན་པོས་ཕེབས་དུས་ཙམ་པ་ང་ཚོའི་ངོས་ནས་ཆོས་ལུགས་མཐུན་སྒྲིལ་བྱེད་དགོས་གལ་ཆེན་པོ་དེ་འདྲའི་འདི་རྒྱལ་བ་རིན་པོ་ཆེའི་བཀའ་སྒྲུབ་པའི་གལ་ཆེན་པོ་ཞུ་ཅིག་ཁ་སང་ཉེ་ཆར་སྐུ་མདུན་གྱི་འཁྲུངས་སྐར་ལ་ག་རེ་བཀའ་གནང་ཟེར་གི་ད་ལྟ་ང་ལ་འཁྲུངས་སྐར་གྱི་རྔན་པ་ཡག་ཤོས་འདི་ཁྱེད་རང་ཚོ་སེམས་བཟང་པོ་བྱེད་རོགས་གྱིས། སྙིང་རྗེ་བྱེད་རོགས་གྱིས། བྱམས་པ་བྱེད་རོགས་གྱིས། ཕར་ཚུར་ཕྲག་དོག་ང་རྒྱལ་འགྲན་སེམས་དེ་མ་བྱེད་རོགས་གྱིས། གལ་སྲིད་འདི་འདྲ་བྱེད་ཀྱི་ཡོད་ན་ཨ་ནི་དེ་འདྲ་གི་མི་ལ་ང་རྒྱལ་དང་ཁོང་ཁྲོ་སྐྱེས་ན་ངའི་གདོང་པ་དྲན་རོགས་གྱིས་བཀའ་གནང་སོང་། འདི་ཙམ་པ་ལ་འདི་བཀའ་འདི་དྲན་གྱི་འདུག་ན་ང་ལ་བར་ཐི་ཌེ་གི་རྔན་པ་ཡག་ཤོས་འདི་ཡིན་བཀའ་གནང་འདུག་ཙམ་པ་ལ་ང་ཚོས་གི་རྒྱལ་བའི་བཀའ་སྒྲུབ་པའི་འདི་རྩ་ཆེ་ཤོས་བརྩི་དགོས་རེད་བསམ། རྒྱལ་བའི་བཀའ་འདི་ཕར་བཞག་ཨ་ནི་སྐྱབས་སུ་མཆི་ལ་ཕྱག་འཚལ་དུ་བསྔོ་བ་འདི་ཐེངས་མ་100་ཞུས་ནས་ཡང་ཕན་ཡ་གང་ཡང་ཡོད་མ་རེད་ན། གཙོ་བོ་འདི་བླ་མའི་སྐུ་ཚེ་བརྟན་ན་བླ་མའི་གི་བཀའ་དྲིན་དྲན་དགོས་ན་བཀའ་བཞིན་སྒྲུབ་པ་མཆོད་པའི་རབ་ཡིན་གསུངས་ནང་བཞིན་རྒྱལ་བའི་བཀའ་སྒྲུབ་པའི་འདི་ང་ཚོ་ལས་ཀ་ཨང་ཀི་དང་པོ་ནས་དང་པོ་རེད། བྱས་ཙང་མཉམ་ཚང་མ་དེ་རིང་ང་ཚང་མ་དེ་ངས་ཤ་ཁྲ་རུ་རུ་འདི་རྒྱལ་བ་རིན་པོ་ཆེ་བཀའ་དྲིན་རེད། དགོང་དག་ཉལ་ཁ་ལངས་པ་དེ་རིང་ངས་ཡག་པོ་བྱས་ཉལ་ཡ་རག་སོང་། འདི་རྒྱལ་བ་རིན་པོ་ཆེ་བཀའ་དྲིན་རེད། ཞོགས་ཀས་ལངས་དུས་ཨོ་དེ་རིང་ངས་ག་འདྲས་བྱས་ཤག་ཁ་སང་ངས་ཀྱི་ག་རེ་ལས་ཀ་སྡུག་པོ་བྱས་ཤག་ག་རེ་ཡག་ག་བྱས་ཤག་རྒྱལ་བའི་བཀའ་ཏག་ཏག་སྒྲུབ་ཏུ་སྒྲུབ་མི་འདུག་འདི་ག་ཚང་མ་བསམ་བློ་བཏང་བྱས། སོ་སོས་དཔྱད་པ་བྱས་ཏེ་གལ་ཆེ་ཤོས་རེད་འདུག་དེ་ན་རྒྱལ་བའི་བཀའ་སྒྲུབ་ན་ཨ་ནི་ང་ཚོ་གལ་ཆེ་ཤོས་དེ་སོ་སོ་སྐྱེ་བོ། རྒྱལ་བའི་བཀའ་སྒྲུབ་ན་རྒྱལ་བའི་སྐུ་ཚེ་བརྟན་གྱི་རེད། སྐུ་ཚེ་བརྟན་ན་བོད་བསྟན་པ་སོགས་དང་ཕན་གྱི་རེད། དེ་ལ་སྐྱབས་མགོན་རིན་པོ་ཆེ་བཀའ་དྲིན་རྗེས་དྲན་དེ་ཁྱེད་ཚོ་གལ་ཆེ་ཤོས་རེད། ད་ཚང་མས་ཀྱི་དགོང་དག་ཉལ་ཁ་ལངས་པ་དང་རྒྱལ་བ་རིན་པོ་ཆེ་བཀའ་དྲིན་དྲན་དགོས། ལམ་ཁ་ལངས་པ་སྐུ་མདུན་བྱས་དྲན་ནི་དེ་རིང་ངས་ཡག་པོ་བྱེད་དགོས་བསམ་པའི་དམ་བཅའ་བཞག་ད་ཏན་ཏན་ང་ཚོ་མི་ཡག་པོ་ཆགས་ཀྱི་རེད་བསམ་འདི་དགོངས་པ་བཞེས་རོགས་བྱེད། ད་གཉིས་པ་འདི་ང་ཚོ་བོད་ནང་ལོགས་ད་གནས་སྟངས་ཛ་དྲག་པོ་ཞིག་རེད། རྒྱ་མི་གིས་བོད་ལ་དཀའ་ངལ་འཕྲད་པ་རེད། ལོ་སྟོང་ཕྲག་འདི་ཕྱིན་པ་རེད། ང་ལྟ་བུ་ཆ་ནས་རྒྱ་གར་གྱི་སྤུ་གུ་རེད། ང་སྤུ་གུ་གསུམ་གྱི་པ་ཕ་ཆགས་ཚར་བ་རེད། ད་ངའི་སྤུ་གུ་དེ་རྒྱ་གར་གྱི་ང་ཚོ་ག་ཚོད་བོད་ནང་གནས་སྟངས་འདི་ཡག་པོ་ཆགས་མེད་བསམ་པ་ན། བོད་ནང་ལོགས་ཀྱི་གནས་སྟངས་ཀྱི་དཀའ་ངལ་འདི་སེལ་ཡས་ཀྱི་འགན་འདི་བོད་མིའི་སྒྲིག་འཛུགས་ལ་ཡོད་རེད་དེ། ང་ཚོ་ཕྱི་རྒྱལ་བཞུགས་མཁན་བོད་མི་ཚང་མ་ལ་ཁྱད་པར་གཅིག་རྐྱང་འགན་ཡོད་རེད། ང་ཚོ་བོད་པ་ཚང་མ་བོད་ནང་ལ་བོད་མི་གི་མགྲིན་ཚབ་པ་བྱེད་དུས་སྐུ་ཞབས་དེ་ཆ་བཞག་པ་ཡིན་ན། ད་ག་དུས་ཡིན་ནའི་བོད་ཁང་ཙམ་མ་ཟད་སྤྱི་འཐུས་ཙམ་མ་ཟད་སྤྱི་པའི་ལས་ཀ་གང་ག་པར་ཕེབས་ནའི་ཕེབས་བྱུང་། སྔོན་མ་ང་ཚོ་བདེན་པའི་མེ་ལྕེ་སྐོར་སྐྱོད་ཡིན་དུས་ད་ཡུ་རོབ་ནང་དཔེ་མི་སྲིད་ཀྱི་འགྲོ་སོང་གཞུང་གིས་བཏང་མ་དགོས་དང་སྐུ་ལས་ཞེ་པོ་བསྐྱོན་པ། དེ་ནང་བཞིན་ཚང་མས་བྱས་ན་འགན་ལ་ནུས་པ་ཡོད་པ་ནང་བཞིན་ཚང་མ་ནུས་པ་གཅིག་པ་ཡོད་རེད་ད། ནུས་པ་གཅིག་པ་ཡོད། སོ་སོ་སྒེར་གྱི་ལས་ཀ་ལ་ནུས་པ་དཔེ་མི་སྲིད་ཚགས་ཚུད་པོ་ཡག་པོ་བྱས། སྤྱི་པའི་ལས་ཀ་ནུས་པ་བྱས་མེད་ན་ང་ཚོ་ཡོང་གི་མ་རེད་བ། བྱས་ཙང་ཏན་ཏན་རེད། སྒེར་གྲོད་ཁོག་རྒྱག་དགོས་རེད། འཚོ་དགོས་རེད། ཕ་མ་སྤུན་མཆེད་ལྟ་དགོས་རེད། སྤུ་གུ་གསོ་དགོས་རེད། འདི་མཉམ་དུ་སྤྱི་པ་དེ་བསམ་བློ་བཏང་ཐུབ་ན། སྤྱི་དེ་ཡག་པོ་ཆགས་ན་ཨ་ནི་སྒེར་ཤུགས་ཡོང་གི་རེད། སྒེར་ང་ཚོ་དེ་རིང་འདི་འོག་གི་ཚོགས་ཁང་ཆེན་པོ་འདི་ཏག་ཏག་ཡུ་རོ་ཌོ་ལར་ཡུ་རོ་སྒོར་མོ་100་ཕྱིན་མཁན་གྱི་ཁང་པ་ཡིན། ཁང་སྐྱོ་ཡོད་ན་ཡང་འདིའི་དངུལ་འདི་གིས་བདེ་བ་ཉོ་ཐུབ་ཀྱི་མ་རེད། སྐྱིད་པོ་ཉོ་ཐུབ་ཀྱི་མ་རེད། ཡོང་ཡ་ཡོང་། ག་རེ་སྐྱིད་པོ་བདེ་བ་ཡོང་གི་ན་གཞན་ཕན་བྱེད། སྙིང་རྗེ་བྱེད། སྤྱི་པའི་ལས་ཀ་ལ་མཉམ་ཞུགས་བྱེད། འདུལ་བ་ལས་འགུལ་ཆེད་མཉམ་དུ་འཛུལ། ཚོགས་འདུ་ཤོག་ཏུ་ཏག་ཏག་ཕེབས། གསུམ་བཅུའི་དུས་དྲན་ཡིན་ན་རྒྱལ་བའི་འཁྲུངས་སྐར་ཡིན་ན་འདི་ག་ཚང་མ་ཤར་ཤར་ཡག་པོ་དང་སོ་སོ་སོ་ཞུ་དག་བྱས་ན་ཏན་ཏན་ང་ཚོ་བདེ་སྐྱིད་ཡོང་གི་རེད། དེ་མ་གཏོགས་གཞན་དངུལ་རྐྱང་པ་གིས་བདེ་སྐྱིད་ཡོང་ཡ་ཡོད་མ་རེད། བིལ་གེ་ཊི་སི། འཛམ་གླིང་ནང་སྟོབས་ཆེན་ཚོ་གི་ཟ་ཡ་གི་ཟས་དང་ང་ཚོའི་ཟ་ཡ་ཟས་བར་ཁྱད་པར་རྩ་བ་ནས་ཡོད་མ་རེད། བིལ་གེ་ཊི་ད་དུང་སྡུག་བསྔལ་ཆེ། ཁོ་ག་རེ་བྱེད་འོ་ད་ཙམ་འདྲ་ཡོད། ང་ཚོ་འདི་སྡུག་བསྔལ་ཡོད་མ་རེད། ད་ང་ཚོ་འདི་ཙམ་པ་ལ་ང་ཚོ་ཡིན་གཅིག་མིན་གཅིག་ཨ་ནི་ཆབ་སྲིད་ཀྱི་སྐྱབས་བཅོལ་ཡིན་པ་དེ་དྲན་པའི་ཐོག་ནས་བོད་པ་རྒྱལ་ཁབ་35་ནང་ལ་ཁ་བཀྲམ་བསྡད། བྱས་ཏེ་ཁ་བཀྲམ་བསྡད་དུས་ཙང་བོད་པ་ཚོས་ཀྱི་རྒྱལ་ཁབ་35་ནང་ལ་བོད་པའི་རྩ་དོན་སྒང་ལ་ཁྱབ་བསྒྲགས་བྱེད་ཀྱི་ཡིན། དཔེར་ན་ཁྱབ་བསྒྲགས་དེ་ཡིན་གཅིག་མིན་གཅིག་གསུམ་བཅུ་དུས་དྲན་ལས་འགུལ་གཅིག་པོ་ཟེར་གོ་མ་རེད། དེ་རིང་རྣམ་པ་ཚོ་ཕྱག་ལས་གནང་ག་ཕེབས་པ་ཡིན་ན་ཕྱག་ལས་གནང་སར་ཕེབས་དུས་ཙམ་པ་ལ་ནང་ལོགས་ལ་བོད་པའི་གནས་ཚུལ་བིས་འདི་འཁྱེར་བྱས། པ་ལི་ནང་འཁྱེར་བྱས་མི་ལ་སྤྲད་ཡས་བཀྲམ་ཡས་ཞོར་ལ་འགྲེལ་བཤད་རྒྱག་ཡས་མི་ཕྱིན་ཆ་ཐུབ་ན་དེ་བོད་པའི་གནས་ཚུལ་འགྲེལ་བཤད་ན་དེ་རིང་བསྡད་ཡོད་མཁན་ང་ཚོ་མི་15་འདི་གིས་ མི་10ལ་འགྲེལ་བཤད་བརྒྱབ་ན། 15ཡོད་10་150འགྲེལ་བཤད་རྒྱག་དགོས། 150གིས་མི་10བརྒྱབ་ན་མི་1500འདུག་འགྲེལ་བཤད་རྒྱག་དགོས་རེད་བ། དེ་འདྲའི་བྱས་ང་ཚོ་བོད་མི་ཚོས་ཁྱབ་བསྒྲགས་བྱེད་དགོས་རེད། ཁྱབ་བསྒྲགས་བྱས་མི་བཀུག་ཐུབ་པ་བྱེད་དགོས་རེད་བ། བཤད་ནས་མི་ཚང་མ་ལ་འགྲིག་གི་མ་རེད། ཚབ་ཚབ་ལ་ཆོས་འགའ་ཤས་ལ་རིག་གཞུང་འགའ་ཤས་ལ་སྐད་ཡིག་ཤེས་ཀྱི་ཤེས་ཀྱི་བར་དུ་ལ་ང་ཆབ་སྲིད་གནད་དོན་བཤད་ཀྱི་བོད་པའི་གནད་དོན་ངོ་སྤྲོད་བྱས་ཏེ་བྱེད་མ་ཐུབ་ན་ང་ཚོ་ག་བ་སླེབས་སོང་། བོད་ནང་ལྟ་དང་། གཞས་ཤིག་བཏང་ནས་ཆབ་སྲིད་ཀྱི་གཞས། རྩོམ་བྲིས་ནས་རྩོམ་ཆབ་སྲིད་རྩོམ་ཡོད་པ། མཐུན་སྒྲིལ་ཡོད་པ། ཆིག་སྒྲིལ་ཡོད་པ། འདི་གཞས་དཔེ་རྩ་ཆེན་པོ་བཏང་ནས་ག་ཚོད་དཀའ་ངལ་ང་ཚོ་འདུག་བ་ལ་ག་འདྲས་ཡོད། དེ་འདྲ་ཡིན་པ་ལ་ཡིན་གཅིག་མིན་གཅིག་ང་ཚོ་བོད་ནང་ལ་བོད་མིའི་གི་དཀའ་ལས་རྒྱབ་པའི་འདིའི་གི་མགྲིན་ཚབ་པ་བྱས་ནས་བོད་ཀྱི་དཀའ་ངལ་སེལ་ཡ་ལ་ང་ཚོ་གཞུང་གི་འགན་འཁྲི་འཁྱེར་དགོས་རེད་དེ། མི་མང་གི་མཉམ་རུབ་མ་བྱས་ན་ཡོང་ཡ་མི་འདུག་བསམ་པ་ལ། ཚང་མས་ཀྱི་ལུང་པ་ག་བ་ཡོད་ན་ཡང་རྒྱལ་ཁབ་ག་བ་ཡོད་ན་ཡང་བོད་པ་ཡིན་པའི་འདུ་ཤེས། ང་བོད་མིའི་མགྲིན་ཚབ་པ་ཡིན་བསམ་པའི་དེ་མ་བརྗེད་པ་བྱས་ནས་བོད་རྩ་དོན་སྒང་ལ་འགན་འཁྱེར་ཏེ་དཔེ་མི་སྲིད་གལ་ཆེན་པོ་རེད་བསམ། ག་དུས་ནས་འདི་རྒྱུན་དུ་ནས་མ་དྲན་པ་མ་བརྗེད་པ་བྱས་ནས་སོ་སོ་དྲན་གསོ་བཏང་ནས་རྟག་པར་རྟག་པར་བྱས་ཏེ་གལ་ཆེན་པོ་རེད་བསམ། འདི་ཡིན་དུས་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱ་tibet.net་བསྔོག་ཡས་རེད། tibetonline.tv། རླུང་འཕྲིན་ཁག་གསུམ། ནོར་ཝེ་རླུང་འཕྲིན་རེད། ཨེ་ཤ་ཡ་རླུང་འཕྲིན་བསྔོག་བྱས་བོད་པའི་གནས་ཚུལ་ག་རེ་འདུག་ཤེས། ང་ཚོ་དྲ་རྒྱ་ཁག་ལ་ཕྱིན། ཕེ་སི་བུག་ལ་ཕྱིན། ཁ་ལག་པར་རྒྱབ། འདི་ཅིག་བླུགས། འདི་མི་ཅིག་ལོ་གོ་ཅིག་འདི་པར་བླུགས། འདི་གཅིག་པོ་མ་རེད་དེ། དྲ་རྒྱ་ཕེབས་པར་གལ་ཡང་མ་བྱེད་དོ་སྙམ་དུ། རྒྱལ་བ་རིན་པོ་ཆེ་བཀའ་སློབ་ག་རེ་གནང་གི་འདུག་ཏཱ་ལའི་བླ་མ་སྤྲུལ་སྐུ་རིན་པོ་ཆེ་གིས་ག་རེ་བཀའ་གནང་ཤག་འདི་ཉན། སོ་སོ་སློབ་སྦྱོང་རག་པ་བྱེད། བཀའ་བློན་རྣམ་པ་ཚོ་ག་རེ་བྱེད་ཀྱི་འདུག་འདི་ཉན། སྤྱི་འཐུས་ག་འདྲ་ཚུགས་འདི་པར་གཟིགས། འདི་འདྲས་བྱེད་ན་ནི་དངོས་གནས་དྲ་རྒྱ་བེད་སྤྱོད་ཚད་ལྡན་རེད་བ། མཉམ་དུ་སོ་སོ་དེང་སང་ལོ་གཞོན་གཞོན་རེད། སྤྱི་ཚོགས་ཀྱི་དྲ་རྒྱ་བེད་སྤྱོད་བྱས་པ་རེད། དེ་ནས་དྲ་རྒྱ་བེད་སྤྱོད་ཚད་ལྡན་མ་བྱས་ན་ང་ཚོ་དཀའ་ངལ་ཡོང་གི་འདུག་བསམ་ན། ཆབ་སྲིད་ཀྱི་སྐྱབས་བཅོལ་ཚོས་ཀྱི་ཆབ་སྲིད་ཀྱི་འགན་གཙོ་བོ་འཁྱེར་བ། རྣམ་པ་འདུ་བ་ལ་བསྟན་བཅོས་ལག་འཁྱེར་ཡིན་ནའི་འདྲ། ལུང་པ་དེ་མི་སེར་ཆགས་ནས་བོད་པ་ཡིན་པ་དེ་ད་ཡ་ཡོད་མ་རེད། ཡིན་ཡིན་པ་དེ་ཙམ་ལ་བོད་པའི་འགན་འཁྱེར་དེ་གལ་ཆེན་པོ་རེད་བསམ། དེ་ནས་ང་ཚོ་ད་དུང་ད་གཉིས་པ་གསུམ་པ་དེ་དབུ་མའི་ལམ་གྱི་སྲིད་བྱུས་ཐོག་ནས་ང་ཚོ་རྒྱལ་བ་རིན་པོ་ཆེ་གི་དབུ་ཁྲིད་འོག་ལ་རྒྱ་མིའི་གི་སྐུ་ཚབ་མཉམ་དུ་བཀའ་མོལ་གནང་བྱས། བོད་ལ་རང་སྲིད་རང་སྐྱོང་རག་ཡས་ཀྱི་གནས་བབ་ཚད་ལྡན་བསྐྲུན་ཡས་ལ་བཀའ་ཤག་ངོས་ནས་ཐུགས་འགན་བཞེས་དགོས་རེད། སྐུ་ངོ་སྲིད་སྐྱོང་གི་ཐུགས་འགན་བཞེས་དགོས་རེད། བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་ཡོད་རེད། འདི་ཐོག་ནང་སྐྱབས་མགོན་རིན་པོ་ཆེ་གི་དབུ་ཁྲིད་དང་ལམ་སྟོན་དུས་དང་རྣམ་པ་ཀུན་ཏུ་ཡོད་པ་རེད། འདི་ཙམ་པ་ལ་ང་ཚོའི་ངོས་ནས་རྒྱ་མིས་ག་དུས་སྐད་བཏང་ནས་ག་བ་སྐད་བཏང་ནས་སྐད་ཆ་བཤད་ཆོག་ཆོག་གྲ་སྒྲིག་ཨང་གསར་ཡིན་ཟེར་ལབ་བསྡད་ཀྱི་ཡོད་རེད། ད་ད་ལྟ་བར་དུ་འབྲེལ་མོལ་ཐེངས་མ་2002ནས་འབྲེལ་མོལ་ཐེངས་མ་10། དེ་མ་དེ་སྔོན་ལ་ཨ་ནི་འབྲེལ་མོལ་ཙམ་མ་ཟད་ཨ་ནི་དེ་ག་ནང་བཞིན་གྱི་གཟིགས་སྐོར་ལྟ་སྐོར་ཐེངས་མ་བཞི། དེ་ག་ནང་བཞིན་གྱི་ཞིབ་འཇུག་དམིགས་བསལ་ཐེངས་མ་གཉིས་དེ་འདྲ་ཕེབས་བྱས་འབྲེལ་བ་མང་པོ་བྱུང་བ་ཚང་མ་འབྲེལ་བ་ཆད་ཅིག་བསྡད་བསམ་པ་ལ་ང་ཚོས་ཀྱི་བོད་མི་ཚོ་ལ་ག་རེ་དགོས་ཀྱི་ཡོད་རེད། མིང་དོན་མཚུངས་པའི་རང་སྲིད་རང་སྐྱོང་དགོས་ཡའི་ཡིག་ཆ་དེ་ཐེངས་མ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དབུ་ཁྲིད་ལ་རྩིས་སྤྲད་ནས་ཕར་བཞག་རེད། ད་པོ་ལི་དེ་རྒྱ་མི་རྩ་ལ་ཡོད་བསམ་པ་ལ་རྒྱལ་བ་རིན་པོ་ཆེ་གི་སྐུ་ཚེ་འདི་ནང་ལ་ང་ཚོ་དཀའ་ངལ་སེལ་ཡ་ལ་བཀའ་ཤག་ངོས་ནས་རིག་པ་སྒྲིམ་དགོས་པ་བསྟན་པ་ལ་དབུ་མའི་ལམ་གྱི་སྲིད་བྱུས་ཐོག་ནས་ཚང་མས་ཀྱིས་འདི་ལ་ཡང་དོ་སྣང་བྱེད་དགོས་ཡ་རྒྱབ་སྐྱོར་བྱེད་དགོས་ཡ་འདི་གི་སྲིད་བྱུས་འདི་གཉིས་སྨན་གྱི་སྲིད་བྱུས་ཡིན་པ། བོད་པ་གི་ཙམ་མ་ཟད་རྒྱ་མི་ལ་ཕན་ཐོགས་ཡོད་པ། འཛམ་གླིང་ཚང་མ་ད་འདི་ན་ཡུ་རོབ་མཐུན་ཚོགས་ནང་བཞིན་ང་ཚོ་བོད་པ་ཡང་རྒྱ་མི་མཉམ་བསྡད་ཀྱི་ཡིན། ཁ་བྲལ་བྱེད་ཀྱི་མེད། ངས་སོ་སོའི་ཆོས་རིག་གཞུང་སྐད་ཡིག་གོམས་གཤིས་འདི་ག་འདི་སྤང་བླང་བདག་པོ་རྒྱག་ཡ་དགོས་ཟེར་ན་ལབ་དུས་ཙམ་པ་ལ་རྒྱ་མིའི་རྩ་ཁྲིམས་ངོས་ནས་རྩོད་དུས་ཙམ་པ་འདི་རྩོད་ཡ་གི་ཐོབ་ཐང་དེ་ཡོད་དུས་ཙམ་པ་ལ་འདི་འདྲའི་ཐོག་ནས་ང་ཚོས་བྱེད་དགོས་གལ་ཆེན་པོ་ཞིག་རེད། འདི་ཙམ་པ་ལ་དབུ་མའི་ལམ་གྱི་སྲིད་བྱུས་ག་རེ་ཡིན་པ་རྣམ་པ་ཚོ་དོ་སྣང་གནང་དགོས་གལ་ཆེན་པོ་རེད་བསམ་གྱི་འདི་གཅིག་བྱས། དེ་ནས་ད་ང་ཚོ་59ལ་ཐོག་མར་དེ་འབྱོར་བའི་སྐབས་སུ་རྣམ་པ་དེ་གཞོན་པ་ཚོ་འཁྲུངས་ཡོད་མ་རེད། འགའ་ཤས་ང་འདྲ་བོ་བྱས་ནས་སྐྱེས་ཡོད་མ་རེད། དེ་ཁོང་ཚོ་ད་མཐོང་ཡ་མ་ཡོད་མ་རེད་བ། དེ་དུས་ཙམ་པ་ལ་ང་ཚོ་ད་ང་ཚོ་ལོ་10 20 30 40 50 57 58 59 60ལྷག་གི་རེད་བསམ་ཡོད་མ་རེད། ད་60བར་ལྷག་རེད་བ། ལྷག་ནི་མི་ཐོག་རྒན་པ་སྐབས་དེའི་ཚེ་དེའི་དུས་དཔེར་ཆ་བཞག་ན་རྒྱལ་བའི་ཡོངས་འཛིན་རྣམ་པ་གཉིས་དགོངས་པ་གཞན་དོན་དུ་གཤེགས་སོང་བ། བླ་ཆེན་མང་པོ་དགོངས་པ་གཞན་དོན་དུ་གཤེགས་སོང་བ། ང་ཚོ་མི་ཐོག་རྒན་པ་མང་པོ་འགྲོ་ཚར་བ་རེད། ད་དུང་བོད་པའི་དཀའ་ངལ་སེལ་ཡ། བྱས་ཙང་མ་ན་ང་ཚོས་ཀྱི་ད་ད་ལྟ་ལོ་60མན་ཙམ་ལྷག་རྒྱུ་འདི་ག་ལ་ང་ཚོའི་གཞིས་ཆགས་སློབ་གྲྭ་སྒྲིག་འཛུགས་ཚང་མ་ཡག་པོ་ཡོད། ག་བ་ཕྱི་རྒྱལ་ག་བ་ཡིན་ནའི་ང་ཚོ་ཏིས་འདི་འདྲ་ནས་མ་འདྲ་ཡག་པོ་ཆགས་ཡ་དེ་སོ་སོ་རང་ཉིད་ཀྱི་གྲོས་བཞག་པ་གལ་མ་རེད། རྒྱལ་བ་རིན་པོ་ཆེ་དབུ་ཁྲིད་བོད་མིའི་སྒྲིག་འཛུགས་ཕ་གི་བོད་ནང་ལ་བོད་མི་ཚོས་དཀའ་ལས་བརྒྱབ་དེ་ནི་ང་ཚོ་ལ་ཚང་མས་ཀྱི་ཆ་བཞག་མཐོང་བཞག་ཙམ་པ་ལ་ང་ཚོས་ཀྱི་ད་འདི་སྒྲིག་འཛུགས་རྩ་ཆེན་པོ་ཚོས་དཔེ་གལ་ཆེན་པོ་རེད། བྱས་ཙང་འདས་པའི་ལོ་50ནང་ལོགས་ལ་ང་ཚོ་ཡག་པོ་ཆགས་ཡོད་ན་མ་འོངས་པ་ལོ་གལ་སྲིད། བཀའ་ཤག་འདི་གི་དུས་ཡུན་ལོ་5རེད། ལོ་2རྫོགས་ཚར། ལོ་3ནང་བོད་ལོག་ཡ་བྱས་ན་ཨ་ནི་དང་པོ་རེད། ལོག་མ་ཐུབ་ན་ཡང་ང་ཚོ་ཕུགས་རྒྱང་རིང་པོ་བསམ་བློ་བཏང་བྱས་བཀའ་ཤག་གིས་ལྔ་དང་50 ལྔ་དང་50མང་པོ་གསུང་གི་ཡོད་རེད། ལྔ་ལབ་ཡ་དེ་བཀའ་ཤག་གི་དུས་ཡུན་ལོ་5ནང་ལ་ང་ཚོ་ཧུར་ཐག་བྱས་ནས་བོད་ལོག་ཡ་ཐུབ་བྱས། ལོག་མ་ཐུབ་ན་50གི་འཆར་གཞི་བཟོ་གི་ཡིན། རྒྱ་མི་གིས་ལོ་5ཚན་གྱི་འཆར་གཞི་ལོ་10ཚན་གྱི་འཆར་གཞི་བཟོ་གི་འདུག་ང་ཚོ་དེ་འདྲ་བཟོ་མ་ཐུབ་ན་བྱས་ན་ལོ་5ཚན་ཡང་ང་ཚོ་ལོ་50གི་འཆར་གཞི་བཟོ་ཡ་བསམ་བློ་བཏང་གི་ཡོད་རེད། ལོ་50འཆར་གཞི་བཟོས་བྱས་ཚང་མ་ཁྱབ་བསྒྲགས་ཡག་པོ་འགྲོ་གི་རེད་ཟེར་ན་འདི་མ་རེད། འཆར་གཞི་བཟོས་སྒྲོམ་གཞི་བཟོས་འདི་བཞག་ན་ལོ་50ནང་ག་རེ་བྱས་ཤག་ག་བ་ཡག་པོ་ཆགས་ཤག་ག་བ་འཐུས་ཤོར་ཤག་འདི་འཐུས་ཤོར་ས་དེ་ཡག་རུ་བཏང་། ཡག་པོ་བྱུང་བ་དེ་མུ་མཐུད་ནས་ཡར་འཁྱེར་བྱས་འགྲོ་ཡས་ཀྱི་བསམ་བློ་བཏང་བྱས་ཆེད་མངགས་བཀའ་ཤག་གི་ལྔ་དང་50ཚོགས་འདུ་རྒྱས་པ་ཅིག་ད་ནི་ཕྱི་ཟླ་10པའི་ནང་ལ་རྡ་རམ་ས་ལ་ཚུགས་པ་རེད། འདི་ག་གཙོ་བོ་བོད་པའི་གྲོགས་པོ་རྙིང་པ་གྲོགས་པོ་གསར་པ་ང་ཚོ་གྲོགས་པོ་རྙིང་པ་མང་པོ་ཅིག་ད། གྱོང་གུད་གྱོང་གུད་བྱེད་ཀྱི་འདུག་བ། རྒན་པ་ཚོས་སེམས་ཤུགས་ཡོད་མཁན་དེ་གཞོན་པ་ཚོ་ང་ཚོ་བོད་པ་གཞོན་པ་ཚོ་ནང་བཞིན་ཕྱི་རྒྱལ་གྲོགས་པོ་གཞོན་པ་ཚོ་བཀུག་ཐུབ་པ་བྱེད་དགོས་འདུག་བ། དེ་བྱེད་མ་ཐུབ་ན་ལྟོ་གོས་རྐྱང་པ་གིས། དངུལ་རྐྱང་པ་གིས་མོ་ཊ་ག་ཚོད་རྫིག་པོ་ཡོད་ནའི་ཁང་པ་ག་ཚོད་རྫིག་པོ་འདི་གི་རྩ་དོན་ལ་ཕན་ཡ་མེད་པ་དེ་སྐྱིད་པོ་ཡོང་གི་མེད་པ་དེ་ཆོས་ཉིད་རེད། དེ་ཙམ་པ་ན་ང་ཚོ་དེ་འདྲའི་གི་5་དང་50་ཚོགས་འདུ་ཆེན་པོ་ཅིག་གདམ་ཁ་ཚོགས་བྱས་འདི་གི་ཆབ་སྲིད་ཀྱི་དཀའ་ངལ་སེལ་ཡས་ཀྱི་འབད་བརྩོན་ང་ཚོའི་འཆར་གཞི་བང་བསྒྲིགས་ནས་ཧ་ལམ་ཤོག་བུ་92ཀྱི་འཆར་གཞི་ཅིག་ད་ང་ཚོ་བཀའ་ཤག་འབྱོར་ཚར་ཟིན། དེ་ག་ནང་བཞིན་5་དང་50གི་ད་གཞོན་སྐྱེས་ཀྱི་ཚོགས་འདུ་ཅིག་ཕྱི་ཟླ་8པའི་ནང་ཟླ་བ་རྗེས་མ་དམ་ཚགས་ཚུགས་ཀྱི་རེད། འདི་དམིགས་ཡུལ་ག་རེ་ཟེར་ན་ད་མི་ཐོག་རྒན་པ། མི་ཐོག་གཞོན་པ། མི་ཐོག་དར་མ། ད་ཁོང་ཚོ་ཕྲུ་གུ་ཆུང་ཆུང་རེད་བ། ཚེ་གཞོན་པ་ཚོས་ཀྱི་དགུང་ལོ་18་དང་35་བར་དུ་ཚོས་ཀྱི་འགན་འཁྱེར་ཏེ་འགན་ཆེ་ཤོས་འཁྱེར་དགོས་བ། རྒན་པ་ཚོ་ནས་ཚུར་སྦྱངས། གཞོན་པ་ལ་ཕར་རྩིས་སྤྲད་དགོས་བ། སྦྱང་བ་དེ་ཉམས་ལེན་བྱས་ནས་ཕར་རྩིས་སྤྲད། མི་ཐོག་གཞོན་པ་གི་འགན་འཁྱེར་ཙམ་པ་ལ་ད་ལྟ་རྡ་རམ་ས་ལ་ལ་ཕྱི་ཟླ་8པའི་ནང་གཞོན་སྐྱེས་ཀྱི་ཚོགས་ཆེན་ཚུགས་པ་འདི་ཡང་ཆབ་སྲིད། འཛིན་སྐྱོང་། འགྲོ་སྟངས། སྐད་ཡིག་ག་འདྲས་བྱེད་དགོས་འདུག་གཞོན་སྐྱེས་ཀྱི་དམིགས་བསལ་འགན་འཁྱེར་ཡ་དེ་ད་གཞོན་སྐྱེས་དཔེ་རྩ་ཆེན་པོ་ཆགས་དུས་ཙམ་ལ་གཞོན་སྐྱེས་ཀྱི་དེ་བོད་པའི་གི་སྐད་དར་ཆ་འདི་འཐབ་རྩོད་ཀྱི་མེ་ལྕེ་འདི་གཞོན་སྐྱེས་ཚོས་འཁྱེར་འགྲོ་དགོས་པ། ད་ང་ཚོ་རྒྱལ་བ་རིན་པོ་ཆེ་གིས་བཙུགས་བཞག་པའི་ཤིང་འདི་ཡག་པོ་སྐྱེས་པ་འདི་འཚོ་སྐྱོང་ཡག་པོ་བྱེད་མ་ཐུབ་ན་ཉི་མ་གཅིག་ཤིང་འདི་འདི་ལ་དུག་དུག་བཏབ་བྱས་རུལ་ན་རུལ་ཆོག་ཆོག་རེད་བ། དེ་མ་རུལ་བ་ཡག་པོ་བྱས་ན་གཞོན་སྐྱེས་ཚོས་ཀྱིས་རྒན་པ་ཚོ་སྦྱངས་ནས་ཕར་འཁྱེར་དེ་འདྲ་ལ་ང་ཚོས་གཞོན་སྐྱེས་ཚོགས་འདུ་ཚུགས་པ་རེད། དེ་ག་ནང་བཞིན། ད་གཞོན་སྐྱེས་མཉམ་དུ་སྤྱི་ཚོགས་སྲ་བརྟན་གལ་ཆེན་པོ། ད་ང་ཚོ་གཞིས་ཆགས་དེང་སང་ད་སྐུ་ངོ་སྲིད་སྐྱོང་གིས་ཐམ་དང་འདི་གསུང་གི་རེད། 2020་ལ་50་50་ཆགས་ཀྱི་རེད། 2020་སླེབས་དུས་རྒྱ་གར་དང་བལ་ཡུལ་འབྲུག་ཡུལ་ལ་བོད་པ་འབུམ་གཅིག་དང་ཁྲི་བཞི་ལྔ་ཡོད་རྒྱུ་ནས་50%རྒྱ་གར་བལ་ཡུལ་ལྷག 50%ཕྱི་རྒྱལ་སླེབས་ཚར་གྱི་རེད། ཧ་ལམ་50%ལས་མང་བ་ཆགས་ཡ་ཡིན་གྱི་འདི་འདུག་ད་ང་ཚོ་དོ་ག་ལ་ང་གཉིས་གཉིས་ག་བ་ག་ཚོད་ཕྱིན་པ་རེད་བ། དམ་ལ་མེད་རྒྱུ་གཞིས་ཆགས་ཁོ་ཁོ་བསྡད་མེད། ཕ་གིར་འདུག་ཨ་ནི་ཁ་སང་བསྡད་ཡོད་དེ་ད་བསྡད་བསྡད་འདུག་དེ་ཆགས་འདུག་ད་དེ་འགྲོ་བ་དེ་རུ་ཅག་གི་ཞུ་གོ་མ་དང་ཕན་ཁེ་ཚང་མ་སོ་སོ་དུས་ཐག་ཕེབས་པར་ང་དེ་རུ་ཅག་ཙམ་ག་བ་ཕེབས་ཀྱི་ཡོད་ན་ཡང་བོད་པ་ཡིན་པ་མ་བརྗེད་པ་བྱས། བོད་པའི་མི་རིགས་བོད་པའི་ངོ་བོ་བོད་པའི་ལ་རྒྱ་བྱས་ན་དཔེ་ལས་རྒྱུ་འདྲ་འགྲུབ་མ་རེད། འདི་བྱེད་རྒྱུ་ཡོད་མ་རེད། གཞན་རྒྱ་གར་འདི་ནས་རྒྱལ་བ་རིན་པོ་ཆེ་ཁྲི་ལས་བསྡད་ནས་ཞེ་པོ་ཅིག་བསྡད་ནས་ཡག་རུ་ཆགས་ཡ་གལ་ཡོད་མ་རེད། གཙོ་བོ་དེ་མི་བཟང་པོ་བྱས་རྩ་དོན་སྒྲུབ་ཡས་དེ་རྒྱལ་བའི་བཀའ་སྒྲུབ་ན་ཐག་རིང་པོ་ག་ཚོད་ནས་ཁྱད་པར་ཡོད་མ་བྱས། ད་ང་ཚོ་འདི་ཡིན་དུས་ཙམ་པ་ལ་ང་ཚོ་ད་ངས་སྐད་ཆ་ཕར་འཕྲོས་འགྲོ་ག་གིན་རྡོག་རྡོག་ག་ཞུ་བ་ན། སྒྲིག་འཛུགས་དེ་བརྟན་པོ་གནས་དགོས་གལ་ཆེན་པོ་ཞེ་པོ་ཅིག་ད་ང་ཚོ་སྒྲིག་འཛུགས་གནས་དགོས་ན་ཕྱི་རྒྱལ་ཐག་རིང་པོ་དེ་བོད་དང་མཚམས་མཚམས་གལ་ཡོད་མ་རེད་བ། ད་རྒྱ་གར་བལ་ཡུལ་འབྲུག་ཡུལ་དེ་བོད་ཐག་ཉེ་བོ་ར། དེ་འདྲས་ཀྱི་རྐྱེན་བྱས་ནས་ང་ཚོ་གཞིས་ཆགས་སྲ་བརྟན་གནས་ལ་ག་རེ་བྱེད་དགོས་འདུག་ཨ་ནི་བོད་པ་འདི་གའི་དེ་གི་ད་ང་ཚོ་འཐབ་རྩོད་བྱེད་མཁན་གྱི་མི་སོ་སོ་ནང་བཙུགས་ནས་འཕྲོད་བསྟེན་དཔེ་གལ་ཆེན་པོ་རེད་བ། གནའ་སྔ་མོ་ང་ཚོ་བོད་ལ་འཕྲོད་བསྟེན་ལ་དོ་སྣང་བྱེད་ལ་ཡོང་པ་བོད་པའི་མི་གཅིག་གིས་ཨ་ནི། ན་ཚ་འདྲ་མ་ན་ཅིག་གྲོངས་པ་ཕངས་པོ་རེད་བ། རྫས་འདྲ་མ་ཟ་ནས་གྲོངས་ན་ཕངས་པོ་རེད་བ། ལས་ཀ་འདྲ་མ་བྱས་ནས་གྲོངས་ན་ཕངས་པོ་རེད་བ། བོད་པ་མི་གཅིག་གིས་ནས་འདི་གི་འཕྲོད་བསྟེན་ཡག་པོ་བཟོས་འཕྲོད་བསྟེན་ཐོག་ལ་ག་རེ་བྱེད་དགོས་འདུག་དེ་ག་ནང་བཞིན་གྱི་ཨ་ནི་ཆོས་དང་རིག་གཞུང་སྐད་ཡིག་གོམས་གཤིས། འདི་སྐད་ཡིག་འདི་ག་འདྲས་བདག་པོ་རྒྱག་བོད་པའི་གི་ད་སྔས་མ་བོད་ཀྱི་མཁས་པ་ཚོས་ཀྱི་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་འདྲ་བོ་བོད་པའི་མཁས་པ་དེ་འདྲས་དངོས་གནས་ཁོ་རང་སངས་རྒྱས་ཀྱི་བཀའ་བསྟན་འགྱུར་ལ་རྩོམ་བྲིས་ཏེ་དཔྱད་པ་དེ་པོ་ཏི་གཅིག་མ་རེད་གཉིས་ཡང་150་དེ་འདྲས་བྲིས་ཏེ་མཁས་པ་དེ་འདྲས་བསྟན་ཡོད། དེ་རིང་ད་ང་ཚོ་བོད་པའི་ནང་དེབ་གཅིག་བྲིས་གཉིས་བྲིས་གསུམ་བྲིས་བཞི་ལྷག་བྲིས་ཐུབ་མི་འདུག་དེ་ལྟར་གནའ་སྔ་མོ་བོད་ལ་ཀམ་པུ་ཊར་མེད་དུས་འདི་འདྲའི་མཁས་པ་ཐོན་གྱི་ན་འདི་ཁ་ཚིག་ཐོན་ཐུབ་ཀྱི་མ་རེད། མི་རིགས་ཡང་ཆགས་རེད་བ། དེ་ཙམ་ལ་ང་ཚོ་གི་བོད་པའི་སྐད་ཡིག་གོམས་གཤིས་རིག་གཞུང་འདི་བདག་པོ་མ་བརྒྱབ་ན་དེ་ལ་བོད་སྐད་རྒྱག་གི་ཡོད་འགྲོ། སང་ཉིན་གནངས་ཉིན་ཁོང་ཚོ་གི་སི་པེ་ནིཤ་སྐད་རྒྱག་གི་ཡོད་འགྲོ། སི་པེ་ནིཤ་སྐད་ཡག་པོ་རྒྱག་ན་ཨོ་ཟེར། དེ་ཡང་ཕྱེད་ཀ་རྒྱག་བོད་སྐད་ཕྱེད་ཀ་རྒྱག་ར་མ་ལུག་རྒྱག་ན་དཔེ་བསགས་ཀྱི་རེད་བ། དེ་འདྲ་ང་ཚོ་བལ་ཡུལ་ལ་དེ་ནང་བཞིན་དཀའ་ངལ་ཆགས། རྒྱ་གར་དེ་ནས་དཀའ་ངལ་ཆགས། བོད་ནང་རྒྱ་མིའི་གནོན་ཤུགས་སྤྲད་ཙམ་མ་གཏོགས་བོད་པའི་སྐད་ཡིག་གོམས་གཤིས་རིག་གཞུང་འདི་བདག་པོ་རྒྱག་དཔེ་མི་སྲིད་གལ་ཆེན་པོ་ད་འདུག་བ། གཟའ་ཉི་མའི་སློབ་གྲྭ་ཕལ་ཆེར་ཡོད་མེད་ངས་ཤེས་ཀྱི་མེད། ད་ཡིན་ནའི་མཚམས་མཚམས་འདུག་བ། བོད་ཡིག་སློབ་གྲྭ་ཡོད་ནའི་མེད་ནའི་ཡང་ཕ་མས་ཕྲུ་གུ་ལ་ནང་ལ་སོ་སོ་སི་པེ་ནིཤ་སྐད་སྦྱང་ཡ་ད་ནིའུ་ཡོག་ཏུ་བ་ཡོད་རེད། སོ་སོ་བོད་སྐད་སྦྱང་ཡ་ཨིན་ཇི་སྐད་ཤེས་ཡ་ལ་ཕྲུ་གུ་མཉམ་དུ་ཨུ་ཚུགས་རྒྱག་ཨིན་ཇི་སྐད་རྒྱག་འདི་མེད་པ་བྱས། ཕ་མས་ཕྲུ་གུ་ལ་བོད་སྐད་རྒྱག་ཡོན་ཆབ་ཕུལ་ཡ་ལ་ཆོས་ལ་ཕྱག་འཚལ་ཡ་ལ་དེ་འདྲས་བྱས་དཔེ་གལ་ཆེན་པོ་རེད། འདི་མ་བྱས་ན་སློབ་གྲྭ་དངོས་གནས་ནང་ནས་འགོ་བཙུགས་ལ་སློབ་གྲྭ་གི་དགེ་རྒན་དང་པོ་དེ་ཕྲུ་གུའི་ཨ་མ་ཚོ་རེད། དེ་ཙམ་འདི་འདྲས་ཡིན་དུས་སྐད་ཡིག་རིག་གཞུང་གོམས་གཤིས་བདག་པོ་རྒྱག་ང་ཚོ་ག་རེ་བྱེད་དགོས་འདུག་འདི་མ་བྱས་ན་ག་པར་འགྲོ་ས་རེད། དེ་ནས་སྤྱི་ཚོགས་ཀྱི་ད་དཔལ་འབྱོར་གནས་སྟངས་དཔེ་གལ་ཆེན་པོ་རེད་བ། གནའ་སྔ་མོ་བོད་པ་ང་ཚོ་དཔེ་མི་སྲིད་དཀའ་ངལ་ཡོད། ད་ལྟ་ང་ཚོ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ནས་ང་ཚོ་བོད་པ་འདི་གས་འདི་སྐྱབས་བཅོལ་རེད་དེ་རྒྱ་གར་བལ་ཡུལ་འབྲུག་ཡུལ་ག་པར་ཡིན་ན་ཡང་ཡུལ་མི་ལས་ང་ཚོ་དྲག་ག་ཡོད་རེད། ཡག་པོ་ཡོད་དེ་ཧ་གོ་ད་དུང་ཡག་པོ་ཆགས་ཡ་ལ་ང་ཚོ་ག་རེ་བྱེད་དགོས་ཟེར་ན་དཔལ་འབྱོར་ལས་ཁུངས་རྐང་འགན་འཁྱེར་ནས་སྤྱི་ཟླ་9པའི་ནང་ལོགས་ལ་5་དང་50གི་སྤྱི་ཚོགས་སྲ་བརྟན་དཔལ་འབྱོར་ཡར་རྒྱས། ཤེས་ཡོན་རིག་གཞུང་སྐད་ཡིག་གོམས་གཤིས་གཅེས་སྐྱོང་བྱས། ཨ་ནི་དེ་ག་ནང་བཞིན་གྱི་འཕྲོད་བསྟེན་བདག་གཅེས་བྱས། དེ་འདྲའི་གི་བརྗོད་གཞི་བཞིའི་ཐོག་ལ་ང་ཚོས་མཁས་པ་སྐད་དང་བགྲོ་གླེང་ཆེན་པོ་བྱས་ཀྱི་བང་ཅིག་ཚོགས་འདུ་ཅིག་བང་ཚུགས་དགོས། འདི་གའི་ཚང་མ་དམིགས་ཡུལ་ག་རེ་ཟེར་ན་མ་འོངས་པ་འཆར་གཞི་ཆེན་པོ་སྒྲིག་ཡས་ཀྱི་འཆར་གཞི་སྒྲོམ་གཞི་བཟོ་ཡས་ཀྱི་འདི་རེད། ང་ཚོ་འདི་འདི་འདྲའི་བསམ་བློ་བཏང་བསྡད་ཡོད་རེད། དེ་ག་ནང་བཞིན་ད་ང་ཚོ་5་དང་50་དང་འབྲེལ་བའི་ཐོག་ནས་སྒྲིག་འཛུགས་དཔྱད་ཞིབ་ལ་ནས་སོ་སོའི་གི་སྒྲིག་འཛུགས་ད་ང་སྒྲིག་འཛུགས་འདི་དཔལ་འབྱོར་ལས་ཁུངས་གཙོ་བོ་བོད་མིའི་སྒྲིག་འཛུགས་རེད། དེ་ནང་དཔལ་འབྱོར་ལས་ཁུངས་རྐང་གི་ད་ དོན་དེ་ལ་མངགས་པའི་མངགས་པ་དེ་ང་ཡིན་དུས་དཔལ་འབྱོར་ལས་ཁུངས་ཀྱི་ནང་ལོགས་ལ་ང་ཚོ་ག་རེ་བྱེད་དགོས་འདུག་དེ་སྔ་ག་རེ་བྱས་ཤག་ག་རེ་ཡག་པོ་བྱུང་ཤག་ག་བ་འཐུས་ཤོར་ཤག་ག་བ་འགྲོ་གི་ཡིན། དེ་འདྲས་ཀྱི་འཆར་གཞི་དཔྱད་པ་བྱས་ནས་ང་ཚོ་དཔལ་འབྱོར་ལས་ཁུངས་ད་གིན་དཔྱད་པ་ཆ་ཚང་བྱས་ནས་སྒྲོམ་གཞི་ཤོག་གུ་ཧ་ལམ་85སྙན་ཐོ་ཅིག་བཏོན་ཐོན་ཏེ། ད་དེ་ག་ནང་བཞིན་ནང་སྲིད་ཤེས་རིག་འཕྲོད་བསྟེན་ཚང་མ་དཔྱད་པ་བྱེད་དགོས་པ་རེད། དེ་ག་ཚང་མ་བྱས་ནས་ང་ཚོ་ཚགས་ཚགས་སྤུངས་བྱས་གཞུག་མ་ལྔ་ནང་ལ་བོད་ལ་འགྲོ་ཡ་ད་ག་ཚོད་ནས་ཨང་དང་པོ་མ་བྱུང་ན་50ནང་ན་དེ་འདྲས་བྱེད་དགོས་འདུག་ལ་ས་བཀྲ་འདྲ་བོ་བཟོ་ཡ་གི་བང་སྒྲིག་དགོས་བྱས། འདི་ནི་ང་ཚོ་གལ་ཆེན་པོ་ཞེ་པོ་བརྩིས་ནས་བྱེད་བསྡད་ཀྱི་ཡོད། འདི་ནི་ང་ཚོ་འདི་འདྲས་ཚང་མ་ག་རེ་ཟེར་ན་ཆུ་རྒྱུག་གི་རེད། ཟམ་པ་བསྡད་པ། ཟམ་པ་འདི་དཔེ་གལ་ཆེན་པོ་རེད་བ། སྒྲིག་འཛུགས་འདི་བསྡད་བ། ད་ལྟ་སྒྲིག་འཛུགས་ཀྱི་འགན་འཁྱེར་མཁན་ད་ལྟའི་སྤྱི་འཐུས་ཚོགས་གཙོ་དང་སྤྱི་འཐུས་རྣམ་པ་ཚོ་དང་སྐུ་ངོ་སྲིད་སྐྱོང་དང་བཀའ་བློན་རྣམ་པ་ཚོ་དང་གཞུང་ཞབས་རྣམ་པ་ཚོ་དང་དེ་ག་ནང་བཞིན་ཁྲིམས་དཔོན་རྣམ་པ་ཚོ་རེད་དེ། འདི་གའི་ཚང་མ་གཏན་འཇགས་བསྡད་ཡ་མ་རེད་བ། རྒྱུག་དགོས་རེད་བ། ཆུ་འདི་མ་རྒྱུག་ནས་ཆུ་འདི་འཁྱིལ་བསྡད་ན་ཆུ་ལ་སྦྲང་རྩི་ཁོ་ན་ཚ་འདྲ་མ་ན་གི་རེད་བ། ཆུ་རྒྱུག་དགོས་རེད། ནས་ཟམ་པ་གནས་དགོས། སྒྲིག་འཛུགས་འདི་གནས་དགོས་ན་སྒྲིག་འཛུགས་འདི་ལ་ཚང་མས་གཅེས་པོ་བྱེད། ཀརྨ་ཡེ་ཤེས་ཀྱི་ནོར་ལས་ཀ་ཡག་པོ་བྱེད་ན་ཀརྨ་ཡེ་ཤེས་ཁྱེད་རང་ནོར་བུ་ལབ་མ་གཏོགས་ད་དཔལ་འབྱོར་ལས་ཁུངས་ད་ཆོ་མི་འདུག་ན་ང་ཚོ་འགྲིག་གི་ཡོད་མ་རེད། འདི་ལྟར་གང་ཟག་འདི་དབྱེ་བ་བཅད་པ་ཡང་ཀརྨ་ཡེ་ཤེས་ཀྱིས་ཡག་པོ་ག་ཚོད་བྱས་ནས་ཡང་ང་ན་མ་འགྲོ་འདུག་ཨོ་ད་ཆོ་ཡག་པོ་ད་ཁ་བཏང་། ངས་ག་ཚོད་སྡུག་ཅག་བྱས་ནས་ཡང་ངའི་ངོ་ཤེས་པ་དང་གྲོགས་པོ་ཚོས་ཨོ་དཔེ་ཡག་པོ་འདུག་ད་ནི་རྩ་བ་ནས་འགྲིག་གི་ཡོད་མ་རེད། བྱས་ཙང་ང་ཚོ་བློ་གཟུ་བོར་གནས་ནས་སོ་སོའི་སྒྲིག་འཛུགས་ལ་གཅེས་སྐྱོང་བྱས་བདག་པོ་བརྒྱབ་སྐྱོན་ཡོད་ན། སྟོན་ཡ་འདི་གལ་ཆེན་པོ་རེད། འདི་མ་བྱས་པ་བྱས་དེ་ག་ས་དེ་འདྲ་མ་འདུག་གོ། གཅིག་གིས་གཅིག་ལབ་རེད་ལ་ནི་སྤྱི་ཚོགས་དྲ་རྒྱ་ནང་ཝི་ཅེཊ་ནས་འདྲ་སོ་ཤལ་མི་ཌི་ཡ་ནས་འདྲ་ག་རེ་ཡིན་ན་གཅིག་བཀྲམ་བྱས་ཏེ་བཏང་པ་ཨ་ཕ་ཕ་ད་མོ་གོ་ཡ་ནས་ལ་ང་ཚོ་སྤྱི་ཚོགས་ནང་ཁུལ་འདི་རྒྱ་མི་གིས་དཀྲུག་མ་ཐུབ་ཡ་འདི་ང་ཚོས་ཀྱི་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་མི་འགའ་ཤས་གཅིག་གཉིས་གཅིག་གིས་འཛུལ་འདི་ལ་མཆན་བརྒྱབ་མི་ཚང་མ་ཧོན་ཐོག་འདི་ལ་སྣོན་པ་བརྒྱབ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 ་ནས་འདུག་འདུག་ཨིན་ཇི་གི་གཏམ་དཔེ་ཅིག་ཝིས་པར་ལ་ནི་ངེད་ཀྱི་རྒན་ལ། ལབ་སྐད་ཆ་ཅིག་མི་ལ་མ་བཤད་དེ་རྒན་གྱིས་འདི་གྲོགས་པོ་སྐད་ཆ་འདི་སྣོན་པ་རྒྱབ་མི་ལ་མ་བཤད་འདུག་འདུག་སྐད་ཆ་འདུག་འདུག་བ། འདི་ང་ཚོ་སྔོན་མ་དཔེ་མཚོན་མང་ཡོད་རེད། དེ་འདྲས་སྐད་ཆ་དཀྲོག་གཏམ་ཆགས་པ་ལས་འདི་འདི་འདྲ་ང་ཚོ་སྤྱི་ཚོགས་དྲ་རྒྱ་འདི་གི་སྤྱི་ཚོགས་དྲ་རྒྱ་བེད་སྤྱོད་ཡག་པོ་བྱེད་ན་ཨ་རིའི་སྲིད་འཛིན་ཟུར་པ་ཨོ་བྷ་མ་ག་འདྲས་བེད་སྤྱོད་བྱས་སོང་། རྒྱ་གར་ད་ལྟའི་སྲིད་བློན་མོ་དི་གིས་སྤྱི་ཚོགས་དྲ་རྒྱ་བརྒྱུད་ནས་ག་འདྲས་ལས་གཞི་བཏང་བེད་སྤྱོད་བྱེད་དགོས། ང་ཚོ་འདི་མེད་པ་བྱས་སྤྱི་ཚོགས་དྲ་རྒྱ་ནང་ལ་ཕྱིན་ད་གིན་ངས་ཞུ་ཡས་དེ་སྐུ་མདུན་བཀའ་སློབ་གསན་ཡས་ཡོད་རེད། བོད་གཞུང་གི་དྲ་རྒྱ་ལྟ་ཡས་ཡོད་རེད། གནས་ཚུལ་ལྟ་ཡས་ཡོད་རེད། ཆོས་ཉན་ཡས་འདི་གས་ཚང་མ་དུམ་བུ་དབང་ཆེན་ནས་ལའིབ་ལྟ་ཡས་ཡོད་རེད། འདི་གས་མ་བྱས་པ་བྱས་ཨ་ནི་ཕེ་སི་བུག་ཕྱིན་ཁ་ལག་པར་རྒྱག་ན་ཁ་ལག་པར་རྒྱག་ཐུབ་ཐུབ་ཨོ་ཟེར་མི་ལ་གནོད་སྐྱེལ་བ་མ་རེད། ཚོ་རྒྱབ་ཁ་བྱེད་དགོས་རེད་བ། མ་ཡིན་པ་ཤེས་ཆེ་ཁྲིད་ནས་དཀྲུག་ཤིང་རྒྱག་དེ་དཔེ་མི་སྲིད་ཡག་པོ་མ་རེད་ཤག་རྒྱ་མིས་ཀྱིས་དངུལ་མང་པོ་བཏང་ནས་བྱེད་མ་ཐུབ་ཡས་དེ་ང་ནང་ཁུལ་བྱེད་ཀྱི་འདུག་བ། ད་དེ་རེད་ཟེར་བ་མ་གཏོགས་ངས་ཚང་མ་གཅིག་པ་ཤེས་ཀྱི་ཡོད་ཙང་དེ་དེ་ང་ཚོ་དོ་སྣང་བྱེད་དགོས་འདུག་ཟེར། ད་དེ་ཙམ་པ་ལ་ང་ཚོ་ད་འཆར་གཞི་ནས་བང་སྒྲིག་དགོས་ཙམ་པ་ལ་ད་གལ་ཆེ་ཤོས་སོ་སོའི་སྤུ་གུ་ལ་སྐད་ཡིག་རིག་གཞུང་གོམས་གཤིས་མ་བསླབ་ན་དཔེ་ས་ཡོད། ངས་དཔེ་མཚོན་བཤད་པ་རྒན་གྱིས་མཁྱེན་གྱི་རེད། ཁོ་ད་ཁོ་གཉིས་ངའི་སྐད་ཆ་གོ་གོ་ཉན་གྱི་ཨ་ཕས་སྐྱབས་མགོན་རིན་པོ་ཆེ་གི་དུས་འཁོར་དབང་ཆེན་གྱི་ཧིན་དིའི་གསུང་སྒྱུར་ཞིག་འདུག་བ། ཧིན་དིའི་གསུང་སྒྱུར་ཀི་ལཱ་སི་ལ་སྤུ་གུ་ཅིག་ཕལ་ཆེར་ལོ་37 38ཡིན་ན་འདི་ལ་ཡིན་གྱི་མ་རེད། ཁོ་སྐྱེས་ས་དེ་བོད་པའི་གཞིས་ཆགས་མ་རེད་ད། པ་ཕ་གཉིས་ཆ་བོད་པ་མ་རེད་ད། རྒྱ་གར་ཨ་གྷ་ར་འཁྲིས་ལ་སངས་རྒྱས་ཤི་ཡ་ནས་སངས་རྒྱས་ལྷ་ནས་བབས་པའི་གནས་ཀྱི་ལུང་པ་དེ་ནས་རེད་ད། ནང་པ་གསར་པ་དེ་ནས་རེད། དེ་ནས་སྐྱེས་ཏེ་ཁོ་རང་དེ་ནས་བྱས་བོད་ནང་པ་ལ་དབྱིངས་འཕར། ད་རྒྱ་གར་ནང་པ་དེ་ཡོང་ས་མ་རེད། ང་ཡོང་དགོས་ཊི་སི་ཝི་ལ་ཕྱིན། བོད་ཡིག་སྦྱངས། བོད་པའི་སྤུ་གུ་མཉམ་དུ་ཨང་ཀི་དང་པོ་བཀྱག་མ་གིར་མཚན་ཉིད་གྲྭ་ཚང་འཛུལ། ས་རཱ་མཐོ་སློབ་ཐོན། ད་དཔེ་ཆ་ལྟ། སྐྱབས་མགོན་རིན་པོ་ཆེ་གསུང་སྒྱུར་རེད། བོད་རྒྱ་གར་སྤུ་གུ་གཅིག་གིས་ཕ་མ་རྒྱ་གར་གཅིག་གིས་ཁོར་ཡུག་རྒྱ་གར་གཅིག་གིས་སློབ་ཉེ་འགྲོ་ཚང་མ་རྒྱ་གར་ཡིན་གཅིག་གིས་རྒྱལ་བ་རིན་པོ་ཆེ་གི་གསུང་སྒྱུར་ཧིན་དི་ནང་བྱེད་ཐུབ་ན་ང་ཚོ་བོད་པས་ག་ཙམ་བྱེད་ཐུབ་པ་མ་རེད། བྱས་ཙང་རྣམ་པ་ཚོ་སི་པེ་ནིཤ་སྐད་ཁྲག་ཁྲག་སྦྱངས་ཏེ་སང་ཉིན་སྐྱབས་མགོན་གསུང་སྒྱུར་སི་པེ་ནིཤ་མི་ལ་རེད་མི་དགོས་ཟེར། ཨ་རི་དེ་གའི་ཚོ་གི་སྐུ་མདུན་གསུང་སྒྱུར་ཁྲག་ཁྲག་ཕྱི་རྒྱལ་མི་ལ་རེད་མི་དགོས་ཟེར། ཧྥ་རན་སི་དེ་གའི་ཚོ་གི་པེ་རིས་ཧྥ་རན་ཆི་སྐད་ནང་ལ་གསུང་སྒྱུར་རེད་མི་དགོས། འདི་ལས་ཀ་བྱེད་ཐུབ་པ་བྱེད་པ་དེ་ཡོང་གི་མི་འདུག་བ། འདི་བྱས་འདུག་ཅི་འདྲ་མི་འདྲ། གྲོད་ཁོག་རྒྱག་ཡ་གཅིག་པུ་ལ་མགོ་འཁོར་ན་གྲོད་ཁོག་དེ་དག་སུས་ནས་གསོ་དགོས་ལ། ཁྱི་ཨ་མ་གཅིག་ལ་ཁྱི་ཕྲུག་བརྒྱད་ཀྱི་ནས་ཁྱི་ཨ་མ་དེ་ཁྱི་ཕྲུག་བརྒྱད་དེ་གསོས་འགྲོ་དགོས། ད་ངས་རྣམ་པ་ཚོ་དགོངས་དག་ཁྱི་རེད་ཟེར་གོ་མ་དང་ད་ངས་ཕྱོགས་ལ་ནས་ཞུ་གོ་ད་ངས་འདི་འདྲ་འདུག་ཨ། མི་ཚེ་སྐྱེལ་ཡས་དེ་དོན་དང་ལྡན་པ་སྐྱེལ་གལ་ཆེན་པོ་རེད། ད་ངས་རྒྱ་གར་སྤུ་གུ་འདི་གི་ཕ་མ་རྒྱ་གར་མེད་ན་ཡང་ཁོར་ཡུག་རྒྱ་གར་མེད་ན་ཡང་བོད་ཡིག་སྦྱངས་ནས་རྒྱལ་བ་རིན་པོ་ཆེ་གི་གསུང་སྒྱུར་ཞུ་ཐུབ་ཀྱི་འདུག་ན། ང་ཚོ་ག་རེ་བྱས་ནས་ང་ཚོ་ཡིན་གཅིག་མིན་གཅིག་གཏན་འཇགས་ལ་འགྲོ་དགོས་མི་འདུག་བ། དེ་དག་ཕ་མས་ཀྱི་སྤུ་གུ་ལ་བོད་ཡིག་ལ་བོད་སྐད་ལ་ཤེས་པ་ལ་དེ་འདུལ་བ་བཏང་། བོད་ཡིག་སྦྱང་། འདུལ་བ་འཛིན་གྲྭ་ཚུགས་དགོས་འདུག་ཕྱི་རྒྱལ་མི་སླེབས་དགོས་ང་ཚོ་ཕྱིན་འགྲོ་སོང་དེ་བཏང་། ཨ་ནི་བརྒྱ་ཞིག་སྟོང་དགུ་སྟོང་ཞིག་ཁྲི་དགུ་ཁྲི་བཞི་འདི་བྱེད་འདུག་བ། འདི་མ་བྱས་ན་ང་ཚོ་ཉི་མ་གཅིག་བརླག་འགྲོ། ད་ལྟ་ལ་སྟོད་གྲྭ་ཚང་གི་མཁན་རིན་པོ་ཆེ་ཨ་མེ་རི་ཀའི་མགོ་སེར་བྱོས་རེད། ཉི་མ་གཅིག་ང་ཚོ་མཁན་པོ་ཚང་མ་འདུག་བྱས་ཧི་མ་ལ་ཡ་དང་ཨ་རི་དང་ཧྥ་རན་སི་མི་ཆགས་ང་ཚོ་འདུག་ཆོས་ཞུ་གི་ཆ་ནས་དཔེ་ས་ཡོད་རེད་བ། འདི་མ་ཆགས་ནས་ང་ཚོ་གྲ་སྒྲིག་བྱེད་དགོས་རེད་བ། བྱས་ན་འདི་ང་ཚོ་མ་བྱས་ན་ཉི་མ་གཅིག་ཆགས་ཡོད་རེད་ད། དེ་ནས་ང་ཚོ་ཉམས་ལེན་དེ་སོད་ཚེ་བྱས་ན་དེ་ཚེ་གི་ང་ཚོ་རྒྱལ་བ་རིན་པོ་ཆེ་ཞལ་བཞུགས་པ་ཚང་མས་རུག་རུག་མ་བྱས་ན་རྒྱལ་དབང་སྐུ་ཕྲེང་རིམ་བྱོན་གཟིགས་དང་། སྐུ་ཕྲེང་གཅིག་དགོངས་པ་རྫོགས་ནས་ཡང་སྲིད་འཁྲུངས་ནས་དེའི་བར་དུ་ལོ་20འདི་ལ་བོད་པའི་ལྟ་གྲུབ་ཚང་མ་མར་ཉམས་ཏེ། ད་ལྟ་ང་ཚོ་ད་ངེད་ཀྱི་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་སྐུ་ཚེ་བསྐལ་བརྒྱར་ང་ཚོས་སྨོན་ལམ་རྒྱག་གི་ཡོད་རེད། ཁྲི་བཏིང་གི་མ་ང་ཚོས་ཤེས་ཀྱི་ཡོད་རེད། སྟོང་བཏིང་མ་ང་ཚོས་ཤེས་ཀྱི་ཡོད་རེད། སྐུ་ཚེ་ད་དགུང་ལོ་100ལྷག་བརྟན་ཡས་ང་ཚོ་113བརྟན་ཡས་ཀྱི་སྨོན་ལམ་རྒྱབ་རེ་བ་རྒྱབ་དགོས་རེད། དེ་བརྟན་པ་བྱས་པ་ལ་ཨ་ནི་ང་ཚང་མས་ཆིག་སྒྲིལ་མཐུན་ལམ་དམ་ཚིག་ཡག་པོ་རྒྱལ་བའི་བཀའ་སྒྲུབ་ན་ཏན་ཏན་བརྟན་གྱི་རེད། ང་ཚོ་སྤྱི་མཐུན་བསོད་ནམས་ཀྱི་རག་ལས་ཡོད། ད་ཡིན་དུས་ཙམ་པ་ལ་ད་ང་ཚོ་སྐུ་ཞབས་རྣམ་པ་འདི་སྐུ་ལས་སྐྱོན་མཁན་འདི་ཡོད་པའི་སྐབས་སུ་ང་ཚོ་བོད་ལ་ལོག་ཡ་བྱུང་ན་ཡག་ཤོས་རེད་བ། འདི་ལ་ཤུགས་རྐྱེན་ཚང་མས་རིག་པ་སྟོན་མཁན་གལ་ཆེན་པོ་རེད་ཤག་འདི་ངས་ཞུས། ད་དེ་ནས་འདི་དང་མཉམ་དུ་ད་ངས་ད་གིན་དང་བླངས་དཔྱ་དངུལ་ལག་དེབ་ལབ་ཡ་འདུག་བ། དང་བླངས་དཔྱ་དངུལ་ལག་དེབ་ལབ་ཡ་དེ་སྔོན་མ་ན་ད་རྒྱལ་དོན་མ་དངུལ་རང་བཙན་མ་དངུལ་རང་བཙན་ལག་དེབ་ད་མིང་ག་ཚོད་བཏགས་ན་མ་བཏགས་ཡང་ད་བཅའ་ཁྲིམས་ནང་ལ་ཡོད་པ་དེ་དང་བླངས་དཔྱ་དངུལ་ལག་དེབ་ཟེར་བ་རེད། 72ལོ་ལ་བོད་མི་ཁག་ཅིག་གིས་ས་ཆ་ཁག་ཅིག་གཉིས་ད་སྒྲུང་མང་པོ་སྒྲུང་དེ་ཕར་བཞག་བྱས་སེམས་ཤུགས་ལྷག་བསམ་ཐོག་ནས་བོད་མིའི་སྒྲིག་འཛུགས་སྐབས་དེ་དུས་བོད་གཞུང་ལ་སོ་སོའི་དཔལ་འབྱོར་ཞལ་འདེབས་བརྒྱབ་ནས་འབོད་སྐུལ་བྱས་ཀྱི་འཆར་གཞི་བཏིང་བྱས་ཨ་ནི་བོད་རང་དབང་བདེན་པའི་ལས་འགུལ་ཚོགས་ཆུང་རྣམ་པ་ཚོ་དེབ་ལྗང་ཁུ་དེ་ཀློག་པ་ཡིན་ན་ཁ་ཤས་དེ་བྲིས་ཡོད་རེད་ཚང་མ། ང་ཚོ་དེ་ཀློག་དགོས་པ་དངུལ་ལེན་དེ་བྱས་དེབ་ཡག་དེ་བྲིས་ཡོད་དེ་ཀློག་འདི་ན་སྒྲུང་དེ་བྲིས་ཡོད་དེ། དེའི་གི་དམིགས་ཡུལ་དེ་ག་སྐབས་དེ་དུས་ཨ་ནི་ང་ཚོ་བོད་གཞུང་ཉག་ཕྲ་བོ་དཀའ་ངལ་ཡོད་སྐབས་པ་ལ་བོད་མི་ཚང་མས་ཀྱི་སོ་སོའི་གི་ཟླ་བ་གཅིག་ལ་སྒོར་མོ་1། ལོ་གཅིག་ལ་སྒོར་མོ་12བོད་གཞུང་ལ་ཕུལ་གྱི་ཡིན་ན་ང་ཚོའི་གཞུང་གི་ཁྲལ་རྒྱག་རྒྱུ་དེ་གལ་མ་དང་མ་དགོས་དང་བླངས་ཀྱི་བྱས་བཞག་པའི་ལས་ཀ་ཅིག་ད་དེ་དུས་དེ་རིམ་པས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 ་མར་ཕྱིན། དེ་ནས་སྤྱི་འཐུས་སྐབས་10པ་དང་སྐབས་དེའི་བཀའ་ཤག་སྐྱབས་མགོན་རིན་པོ་ཆེ་གིས་ཁུ་བསྡུ་གནང་བྱས་ཁུ་བསྡུ་ཟེར་ན་ཌི་སོལ་བ་གནང་ནས་ཨ་ནི་བཅའ་ཁྲིམས་གསར་པ་སླེབས། བཅའ་ཁྲིམས་གསར་པ་སླེབས་དུས་ཨ་ནི་འདི་ངོ་བོ་ཚང་མ་བསྒྱུར་བྱས་ཨ་ནི་དང་བླངས་དཔྱ་དངུལ་ལག་དེབ་བཟོས་བྱས་ཨ་ནི་ཆེད་མངགས་འདི་ཆགས་པ་རེད། བྱས་ཙང་དང་བླངས་དཔྱ་དངུལ་ལག་དེབ་རྣམ་པ་ཚོ་གིས་ཕུལ་ཡས་འདི་དཔེ་མི་སྲིད་རྩ་ཆེན་པོ། འདི་དངུལ་ལས་གལ་ཆེ། ཡུ་རོ་50གཅིག་གིས་56་33་ག་ཚོད་ཡུ་རོ་ག་ད་འདི་ངས་ཡུ་རོ་སྤུ་གུ་ལོ་6ནས་17བར་དུ། ཨ་རིའི་ཌོ་ལར་12རེད་དང་ཨ་མི་རི་ཀའི་ཌོ་ལར་12རེད་དུ་བ་ཡུ་རོ་11འདུག་གི་འདུག་བ། ཌོ་ལར་ཡུ་རོ་ཁྱད་པར་ཡོད་པ། དེ་ནས་ལོ་18ཡར་འདབས་ཀྱི་ཕྱག་ལས་མེད་ན་སློབ་གྲྭར་ཕེབས་ཀྱི་ཡོད་ནའི་འདྲ་ཕྱག་ལས་མེད་གསུང་གི་ཡོད་ན་ཕྱག་ལས་ཡོད་མེད་དེ་ངས་ཀྱིས་ལྟ་ཐུབ་མ་རེད། ང་ལ་མི་ཤིན་གྱི་མི་རེ་ཀླད་པ་ལ་བཙུགས་ཡ་ནི་ངས་ཨོ་ལས་ཀ་འདི་ལྟ་ཡ་འདི་ལྟ་ཡ་ཡོད་མ་རེད་བ། ཟེར་ན་ཕྱག་ལས་ཡོད་མེད་སོ་སོས་ཐག་བཅད་ཡ་འདི་ཐུབ་མ་ལ་སྒོར་མོ་36རེད་བ། དེ་སློབ་སྦྱོང་བྱེད་ཀྱི་ཡོད་ན་དེ་ནས་ཕྱག་ལས་ཆ་ཚང་ཡོད་ན་76ཡུ་རོ། ད་ཕྱག་ལས་ཕྱེད་ཀ་ཡོད་གསུང་གི་ཡོད་ད་ཕྱེད་ཀ་ཡོད་ན་56། ད་དེ་སོ་སོ་གི་ཕྱེད་ཀ་ཡིན་གང་ཚང་ཡིན་ཕྱག་ལས་མེད་ནི་སོ་སོ་གང་ཚང་ཐག་བཅད་ཡོད་བ། འདི་ཕུད་བྱས་དངུལ་ལས་གལ་ཆེ་དེ་ང་ཚོ་བོད་པ་ཡིན་པའི་དཔང་རྟགས། བོད་པ་ཡིན་པའི་ངོ་བོ། སྐྱབས་མགོན་རིན་པོ་ཆེ་སྔོན་མ་དགའ་ལྡན་ཕོ་བྲང་ཕྱོགས་ལས་རྣམ་རྒྱལ་བོད་གཞུང་ཡིན་པའི་སྐབས་སུ་སྐུ་མདུན་དཔྱ་དངུལ་དང་བླངས་དཔྱ་དངུལ་ལག་དེབ་གནང་དགོས་ཡོད་མ་རེད། འདི་སྐུ་མདུན་2001ལ་ཕྱེད་བགྲེས་ཡོལ། 2016ལ་བགྲེས་ཡོལ་ཆ་ཚང་། དེ་ནས་སྐུ་མདུན་ད་དགའ་ལྡན་ཕོ་བྲང་དང་བོད་མིའི་སྒྲིག་འཛུགས་ཆ་ཚང་དབྱེ་བ་བཅད་དེ་རྒྱལ་བ་རིན་པོ་ཆེ་བོད་གཞུང་བློས་བཏང་བ་དང་བོད་པའི་ཐོག་བློས་བཏང་བ་མ་རེད། ནང་གཅིག་ལ་ཕ་མ་ཚར་དུས་བུ་ལ་རྩིས་སྤྲད་པ་ནང་བཞིན་རྒྱལ་ཁབ་ཀྱི་འཐབ་རྩོད་འདི་མི་གཅིག་ལ་གཉེར་ན་འགྲིག་གི་མ་རེད། མི་མང་གི་འོས་འདེམས་བྱས་པའི་འགོ་ཁྲིད་ཀྱིས་བྱེད་དགོས་རེད་ཟེར་ཆེད་མངགས་སྐུ་མདུན་གྱིས་ང་ཚོ་གསོ་སྐྱོང་བྱས། ད་ང་ཚོ་ལ་ལོ་50ལྷག་གི་ཉམས་མྱོང་ཡོད། ད་དེ་ཚོ་འགན་ཞིག་སྤངས་ན་འོ་ཐོག་ཉི་མ་གཅིག་རྒྱལ་བ་རིན་པོ་ཆེ་གཏན་འཇགས་བཞུགས་མ་ང་ཚོ་ཁྱོན་ཡོད་པ། རྒྱལ་དབང་སྐུ་ཕྲེང་དང་པོ་ནས་13བར་དུ་དམག་ཆེན་པོ་བཤད་དགོས་རེད་བ། ཉི་མ་གཅིག་ཕེབས་ཡོད་ན་ང་ཚོ་དེ་ཚེ་གི་སྐུ་མདུན་གྱིས་ང་ཚོ་གྲ་སྒྲིག་གནང་དགོས། གྲ་སྒྲིག་གནང་ང་ཚོ་འགན་འཁྱེར་དགོས་རེད་བ། སོ་སོ་ནང་གི་དོན་དག་སྤྱི་པའི་དོན་དག་ཕྱི་རྒྱལ་ནས་རྒྱ་གར་ནས་ཕྱི་རྒྱལ་ཡོང་བལ་ཡུལ་ནས་ཕྱི་རྒྱལ་འགྲོ་བ་སླེབས་ཐུབ་ཀྱི་ཡོད་ན་སྤྱི་པའི་དོན་དག་ལ་འགན་འཁྱེར་ཚང་མ་ལ་འགན་ཡོད་ཚུལ་སོང་ཙང་ང་ཚོ་བཀའ་བློན་ཚོ་ལ་འགན་ཆེ་ཡོད་རེད། སྤྱི་འཐུས་རྣམ་པ་ཚོ་ལ་འགན་ཆེ་ཡོད་རེད། ཡིན་ནའི་མི་མང་ལ་དེ་ནང་བཞིན་འགན་ཡོད་རེད་བ། དམངས་གཙོ་ལབ་ཡ་དེ་མི་མང་ཚང་མ་ཨ་རུ་བ་རུ་རེད་མ་གཏོགས་བོད་མིའི་སྒྲིག་འཛུགས་འགོ་ཁྲིད་མཁན་དང་ལས་བྱེད་གཅིག་པུ་མ་རེད་བ། དེ་ཙམ་པ་ལ་དེ་འདྲས་ཀྱི་ང་ཚོས་དང་བླངས་དཔྱ་དངུལ་ལག་དེབ་འདི་ཡི་གལ་འདི་དག་ངས་ག་རེ་ཞུ་བ་ད། 2011ལོ་ལ་སྐྱབས་མགོན་རིན་པོ་ཆེ་གིས་ད་དགའ་ལྡན་ཕོ་བྲང་ཕྱོགས་ལས་རྣམ་རྒྱལ་འདི་དགའ་ལྡན་ཕོ་བྲང་བླ་བྲང་རེད། བོད་མིའི་སྒྲིག་འཛུགས་དབྱེ་བ་ཕྱེ་ན་སྐྱབས་མགོན་རིན་པོ་ཆེ་གིས་དཔྱ་དངུལ་གནང་དགོས་ད། ད་ང་ཚོ་མ་ཐུབ་གང་ཡིན། ད་འདི་ངས་བེད་སྤྱོད་བྱས་རྗེས་སྐུ་མདུན་གནང་དགོས་དེ་ཚོ་སྤྲད་པ་ཞིག་ངས་བེད་སྤྱོད་མ་ཐུབ། ང་ཚོས་འདི་དཔལ་འབྱོར་ལས་ཁུངས་འདི་ཞུས་བྱས་དངུལ་འདི་རྟག་པར་ཞིག་ང་ཚོ་གཡང་བུམ་གཡང་སྒྲུབ་དགོས་འདུག་གཡང་བུམ་ནང་བླུགས་དགོས་དངུལ་འདི། ད་སྐུ་མདུན་བྱིན་རླབས་དེ་ཕྱིན་ན་བྱིན་རླབས་དེ་ཞུས་ཀྱང་དེ་འདྲའི་ཞུ་ཙམ་པ་ལ་ཚང་མས་ཀྱི་ལས་འགན་ཆགས་ཀྱི་ང་བོད་པ་ཡིན་པའི་ལས་འགན་བོད་པའི་ལ་རྒྱ་མི་རིགས་ཀྱི་ངོ་བོ་མཚོན་དོན་གལ་ཆེ་ཤོས་ད་སྐད་ཆ་སྡུག་པ་ནས་བཤད་ན་ཕྱི་རྒྱལ་དུ་བ་ལ་ད་དེང་སང་སྐྱབས་བཅོལ་ཞུ་ཡ་འདི་མེད་ན་མེད་ཐབས་ཆགས་བསྡད་ཡོད་པ། འདི་བེད་སྤྱོད་ཅིག་བྱས་རག་ས་མི་ཚེ་ཆ་ད་དགོས་ཡ་མེད་ཐབས་ད་ན་འགྲིག་གི་གོ་མ་རེད་བ། དེ་འདི་ཚང་མ་འདུ་བ་ཡོད་རྒྱུ་མ་རེད་དེ་ནས་ང་ཚོ་འདུ་དོན་ཡང་ངས་དང་བླངས་དཔྱ་དངུལ་ལག་དེབ་སྤྲོད་ཡོད་དཔེ་མི་སྲིད་གལ་ཆེན་པོ་རེད། ད་ངས་འདི་གལ་ཆེན་པོ་ཡིན་པའི་རྒྱུ་མཚན་དེ་འདི་བཤད་མཉམ་དུ། ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ལོ་གཅིག་གི་འགྲོ་སོང་། སྐུ་ངོ་སྤྱི་འཐུས་ཀྱིས་མཁྱེན་གྱི་རེད། ཁ་སང་ཉེ་ཆར་ཕྱི་ཟླ་3པའི་ནང་ལོགས་ལ་དཔལ་འབྱོར་བཀའ་བློན་གྱིས་ལོ་གཅིག་གི་ད་བོད་མིའི་སྒྲིག་འཛུགས་འགྲོ་སོང་བཀའ་ཤག་ལྷན་ཁང་བདུན་ཁྱབ་ཁོངས་འགྲོ་སོང་བཏང་དགོས་ས་ཀྱི་འགྲོ་སོང་དེ་བ་ད་མི་ཚང་མ་འགྲོ་སོང་དེ་ཡོད་མ་རེད་བ། དེ་འགྲོ་སོང་དེ་ས་ཡ་2651་རྒྱ་སྒོར་དང་འབུམ་བཞི་འཆར་གཞི་ཕུལ་དགོས། ཕུལ་བྱས་ད་འདི་ཚོད་དཔག་གི་འཆར་གཞི་འདི་ག་འགྲོ་སོང་འགྲོ་གི་འདུག་འདི་ག་ཚོད་དངུལ་ཡོང་ཡ་ཡོད། ཏག་ཏག་བྱུང་སོང་ཁ་ཐོག་ཆགས་ཀྱི་ཡོད། འཆར་གཞི་ཕུལ། འདི་ཕུལ་ཡས་ཕུལ་དུས་འདི་ལ་ཡང་འགྲོ་སོང་འདི་ལ་ཁག་གསུམ་ཡོད། རྒྱུན་གྲོན། དམིགས་བསལ། དམིགས་བཀར། རྒྱུན་གྲོན་ལབ་ན་ང་ཚོ་གི་ད་མཛད་གཙོ་རྣམ་པ་དང་སྲི་ཞུ་བ་ལས་བྱེད་ཚོ་གི་ཕོགས་དང་གློག་རིན་དང་ཆུ་རིན་དང་སྦྲག་གླ་དང་རྩ་བའི་ང་ཚོ་འགྲོ་སོང་བརྗོད་རོགས་རྩིས་འགོ་17ཞུ་བ་འདི་གས་བཏང་ཡས་ཀྱི་རྒྱུན་གྲོན་འདི་ཧ་ལམ་ས་ཡ་ག་ལ་གང་འཚམ་བྱས། དེ་ནས་ དམིགས་བཀར་ལབ་ན་ད་ང་ཚོ་ལས་གཞི་ཡོད་པ་གང་ཞིག་ལ་གསར་འབྱོར་རོགས་པ་བྱས་ན་འདྲ། འཕྲོད་བསྟེན་རོགས་པ་བྱས་ན། སྨན་ཁང་རོགས་པ་བྱས་ན། རྒན་འཁོགས་རོགས་པ་བྱས་ན། ག་རེ་ནས་ལས་གཞི་མང་པོ་སློབ་ཡོན་ནས་ཚང་མ་ལ་ཕྱི་རྒྱལ་གྱི་རོགས་རམ་ཡོད་རྒྱུ། ང་ཚོ་བོད་པ་ནང་ཁུལ་གྱི་རོགས་རམ་བྱེད་མཁན་ཡོད་རྒྱུ། རོགས་རམ་ཡོད་རྒྱུ་འདི་ལ་དམིགས་བཀར་ལབ་དགོས། འདི་ས་ཡ་16000་ཟེར། དེ་ནས་ཨ་ནི་རོགས་རམ་མེད་རྒྱུ། ལས་གཞི་གལ་ཆེན་པོ་བྱས། རོགས་རམ་མེད་པ་བྱས། ལས་གཞི་མ་བྱས་ཀ་མེད་ཆགས་ན་ཨ་ནི་གཞུང་གི་བང་མཛོད། དཔལ་འབྱོར་ལས་ཁུངས་ཀྱི་བང་ཁུངས་བཏོན་དགོས། གཞུང་གི་བང་མཛོད་བཏོན་དགོས་ཀྱང་ས་ཡ་ཧ་ལམ་600་ཙམ་བཏོན་དགོས། འདི་བྱེད་དུས་ས་ཡ་900་800་ཟེར་ང་ཚོའི་གཞུང་གི་ཡོང་བྱུང་། ད་འདི་ལ་བརྟེན་ན་བོད་པ་ནང་ནས་དངུལ་ཞུ་ཡས་ཁ་ན་དང་བླངས་དཔྱ་དངུལ་ལག་དེབ། དང་བླངས་དཔྱ་དངུལ་ལག་དེབ་དེ་ཟླ་ཉིན་ང་ཚོས་2017་18་ལ་ཚོད་དཔག་དེ་ས་ཡ་160་བྱས་པ་རེད། རག་ཡས་དེ་ས་ཡ་200་རག་དེ་ཚོ་ཡག་པོ་དཔེ་རག་ཤག་ཐུགས་རྗེ་ཆེ་ཞུ་ཡ་རེད་བ། དངུལ་དང་ལྷ་མགོན་ཚོ་ལ་ནི་ཨོ་ཡ་ལོ་རྗེས་མ་མ་བརྗེད་པ་ཅིག་ལ་ཡ་ས་ཡ་རག་ད་རག་པ་དཔེ་ཡག་པོ་རེད་བ། འདི་ད་འདི་ང་ཚོ་ག་རེ་ད་དངུལ་འདི་དཔེ་རྩ་ཆེན་པོ། ད་ང་ཚོ་ད་གིན་ས་ཡ་2651་དེ་བྱུང་དང་སོང་དེ་སྒོར་མོ་གཅིག་སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་འཐུས་ལྷན་ཚོགས་མི་མང་སྐུ་ཚབ་པ་བཀའ་འཁྲོལ་མེད་པ་ལ་དངུལ་ལེན་ཆོག་གི་མ་རེད། སྤྱི་འཐུས་ལྷན་ཚོགས་བཀའ་འཁྲོལ་མེད་པ་སྒོར་མོ་གཅིག་དངུལ་འགྲོ་སོང་བཏང་ཆོག་གི་མ་རེད། ཚང་མ་ཁྲིམས་མཐུན་ལས་ཀ་བྱེད་པ། ད་འགྲོ་སོང་བཀའ་འཁྲོལ་ཚང་མ་བཏང་ནས་སང་ཉིན་པཎ་ཆེན་ངས་རྣམ་པ་ཚོ་ལ་ཅི་རྒྱས་བཤད་པ་ན་སྐད་ཆ་ཕར་ལ་ཁྱབ་པའི་དོན་དག་ད་གཞུང་གི་སྔོན་རྩིས་བཟོ་གི་རེད་བ། སྔོན་རྩིས་བཟོ་དུས་ཚང་མ་སློབ་གྲྭ་ཚང་མ་གི་ཤེས་རིག་བརྒྱུད་ནས། གཞིས་ཆགས་ཚང་མ་ས་གནས་འགོ་འཛིན་བརྒྱུད་ནས། སྨན་ཁང་ཚང་མ་འཕྲོད་བསྟེན་ལས་ཁུངས་བརྒྱུད་ནས། ཚང་མ་སོ་སོ་བརྒྱུད་ནས་སྔོན་རྩིས་བཟོས། འགྲོ་སོང་བྱུང་སོང་། ལོག་ཚོགས་འདི་ག་ཚོད་ཡོད། བྱུང་འདི་ག་ཚོད་ཡོད། འདང་གི་མི་འདུག་དཔལ་འབྱོར་ལས་ཁུངས་འདི་ག་བཏང་བ་ལ་འཆར་གཞི་བཟོས་ནས་ཚང་མ་དཔལ་འབྱོར་ལས་ཁུངས་ལ་ཕྱི་ཟླ་10་པའི་ཐག་གཅོད་སྐྱེལ་བ། འདི་དཔལ་འབྱོར་ལས་ཁུངས་ཀྱི་ཚན་པ་གི་ཆ་ཚང་ཞིབ་འཇུག་བྱས་བྱས། ཞིབ་འཇུག་བྱས་ཞིབ་འཇུག་ནོར་འཁྲུལ་ཡོད་ན་ཕར་སློག་གི་སློག་གི་བཟོ་གི་བཟོ་གི་ཕར་མཐའ་མ་སྤྱི་ཟླ་དང་པོ་ནང་ལ་སྐུ་ངོ་སྲིད་སྐྱོང་དབུ་བཞུགས་ཐོག་ནས་ཨ་ནི་དཔལ་འབྱོར་བཀའ་བློན་ཡོད་པ་བྱས། ཨ་ནང་སྲིད་ཡིན་ན་ནང་སྲིད་བཀའ་བློན། ཤེས་རིག་ཡིན་ན་ཤེས་རིག་བཀའ་བློན། བཀའ་བློན་སོ་སོ་འབྲེལ་ཡོད་ཕ་གི་ཕ་གི་བྱས་ལས་བྱེད་ཚང་མ་དེ་ཚང་མ་སྔོན་རྩིས་བཀའ་འཁྲོལ་རྒྱབ་གཉེར་གནང་དགོས། བཀའ་ཤག་རྒྱབ་གཉེར། འདི་ལ་ཡང་དཔལ་འབྱོར་བཀའ་བློན་གྱིས་ས་ཡིག་བརྒྱབ་བྱས་མཐའ་མ་འདི་གྲོས་ཚོགས་མ་ཚོགས་པའི་ཉི་མ་15་སྔོན་ལ་ཆ་ཚང་ཡིག་སྣོད་བཅས་པ་ཧ་ལམ་པའིབ་ལྔ་50་སྤྱི་འཐུས་ལྷན་ཚོགས་ལ་ཕུལ་དགོས། སྤྱི་འཐུས་ལྷན་ཚོགས་ཀྱི་ཚོད་དཔག་ཚོགས་ཆུང་ཨིན་ཇི་སྐད་ནས་ཞུས་ན་བ་ཇེཊ་ཀོ་མི་ཊི་ངས་གོ་བདེ་ལ་སྔོན་རྩིས་ཚོད་དཔག་ཚོགས་ཆུང་གི་མི་ལྔ་གིས་ཉི་མ་15་ཞིབ་འཇུག་བྱས། བཀའ་བློན་སྐད་བཏང་ཆོག་གི་རེད། རྩིས་པ་སྐད་བཏང་ཆོག་གི་རེད། ཞིབ་འཇུག་བྱས་ཆོག་གི་རེད། དྲུང་ཆེ་སྐད་བཏང་ཆོག་ཚང་མ་བསྐྱར་ཞིབ་བྱེད་དགོས། བསྐྱར་ཞིབ་བྱས་ནས་སང་ཉིན་གྲོས་ཚོགས་ཚོགས་དུས་དཔལ་འབྱོར་བཀའ་བློན་གྱི་སྔོན་རྩིས་གཏམ་བཤད་མར་ཀློག་དུས་ཙམ་པ་ལ་ཚོད་དཔག་ཚོས་སྙན་ཐོ་ཀློག་དགོས། འདི་ཀློག་ཚར་བ་ཡིན་ན་ཡང་ཤོག་གུ་400་ནས་ཕལ་ཆེར་500་བར་དུ་ཆོད། འདི་སྔོན་རྩིས་དེབ་གང་ཚང་སྤྱི་འཐུས་རྣམ་པ་རེ་རེ་ལ་ཕུལ་དགོས་པ་རེད། ཚགས་པར་རྒྱབ་མཁན་ཚོ་ལ་འབྲི་དགོས་པ་རེད། ང་ཚོའི་འགྲོ་སོང་ཚང་མ་ཕྱི་གསལ་ནང་གསལ། ཚང་མ་ཕྱི་ཚང་མ་བསྟན་ཡ་བས་རྒྱ་མི་ནང་བཞིན་གླང་ཆེན་གྱི་མཆེ་བ་བསྟན་ཡ་དགོས། མཆེ་བ་དེ་གི་ཟ་ཡ་སོ་ལ་ཐིག་གི་མ་རེད་བ། ཟ་ཡ་སོ་དེ་སོ་རང་དགོས་བ། དེ་ང་ཚོ་ལ་བསྟན་ཡ་གཅིག་དང་སྦས་གཅིག་ཡོད་མ་རེད། ཚང་མ་ཕྱི་གསལ་ནང་གསལ། རྣམ་པ་ཚོ་གཟིགས་པ་ན་དྲ་རྒྱ་ནང་ཚང་མ་ལྟ་ཡ་ཡོད། ཐད་གཏོང་གནང་གི་ཡོད་རེད། ད་ལྟ་སྤྱི་འཐུས་དྲ་རྒྱ་ཕེབས་དང་། tibetonline.tv ཕེབས་དང་ཚང་མ་གཟིགས་ཡ་ཡོད། སྔོན་རྩིས་ག་འདྲས་དྲི་བ་དྲི་གི་འདུག་ག་འདྲས་ལན་རྒྱག་གི་འདུག་ག་བ་བཀར་གི་འདུག་ག་འདྲས་ལན་ཚང་མ་ག་འདྲས་བཀའ་འཁྲོལ་གནང་ཆ་ཚང་སྤྱི་འཐུས་འདི་མི་མང་སྐུ་ཚབ་རེད་བ། འདི་ག་ཚོ་ང་ཚོ་ཕྱི་གསལ་ནང་གསལ་ཡོད་རེད། བྱས་ན་རྣམ་པ་ཚོས་འདི་གནང་བཞག་པའི་དངུལ་འདི་སྒོར་མོ་གཅིག་ཡིན་ནའི་ང་ཚོ་འཕྲོ་བརླག་བཏང་གི་མེད། ངས་ཞུ་ཡས་གཙོ་བོ་འདི་རེད། ད་ཞུ་ཡས་དོན་དག་གཙོ་བོ་བྱས་ན་འདི་དངུལ་འདི་རྩ་ཆེན་པོ་ཡིན། ད་ད་ལྟ་ང་བཀའ་བློན་ད་འདི་དཔལ་འབྱོར་བཀའ་བློན་དང་ཆེད་མངགས་ལས་བྱེད་ད་ལྟ་ཟང་ངེ་ང་ཚོ་ནིའུ་ཡོག་ཏུ་བ་སྐོར་གྱི་ནས་ཁྲིད་ཡིན། ཁ་སང་ཉེ་ཆར་རང་སུད་སི་ཕྱི་ཟླ་3་པའི་ཏ་རིག་10་ལ་སྐུ་མགྲོན་གཙོ་བོ་ཅིག་སྐད་བཏང་སོང་། ཞོར་ལ་ཡང་བསྐྱར་ལས་བྱེད་ཁྲིད་བྱས་ས་ཆ་ཁ་ཤས་སྐོར་ར་རྒྱག་པ་ཡིན། ད་ལྟ་ཡང་བསྐྱར་ཆེད་མངགས་བཀའ་བློན་འགྲོ་བའི་ཞོར་ལ་ང་ཚོ་ཆེད་མངགས་གྲངས་ཐོ་ཚན་པའི་ལས་བྱེད་སྐུ་ཚབ་དོན་གཅོད་ཀྱི་སྐུ་ཚབ་ཆེད་མངགས་ང་ཚོ་ཡོང་བྱས་སྐོར་ར་རྒྱག་ཡའི་རྒྱུ་མཚན་ག་རེ་ཟེར་ན། ང་འདུག་སེ་བཀའ་བློན་ཆགས་པ་དང་། དང་བླངས་དཔྱ་དངུལ་ལག་དེབ་ང་ཚོ་བཀྲམ་ཚར་བ། བཀྲམ་ཚར་རྒྱུ་མི་101400་ཙམ་བཀྲམ་ཡོད། དེབ་ལྗང་ཁུ། འདི་ནང་ཏན་ཏན་ཉུང་ཤས་ཡོད་སྲིད་ཀྱི་རེད། མི་གྲོངས་སྐྱོན་ཁ་ཤས་ཐོ་ཡོད་སྲིད་ཀྱི་རེད། འགའ་ཤས་གཉིས་ཡོད་སྲིད་ཀྱི་རེད། ད་འདི་ངས་ད་ང་ཚོད་དཔག་རེད། ད་འདི་མཐའ་མ་དེ་14000་ཡས་མས་ཅིག་ཡོད་ད། འདི་རྒྱ་གར་བལ་ཡུལ་འབྲུག་ལ་99%་གི་དངུལ་ཕུལ་གོ། ད་ནུབ་ཕྱོགས་ལ་དངུལ་ཕུལ་མཁན་དེ་དཔེ་སྐྱོ་པོ་རེད། 55%་ཟེར། ས་ཆ་ས་ཆ་རག་ལས་ཤག་དེ་ཡིན་ན་ཧ་ལམ་མི་འབོར་ལ་དཔེ་མི་སྲིད་ཡག་པོ་རེད་ཤག་ད་གིན་ནས་དེ་དོན་གཅོད་ཀྱི་གསུང་དོན་གཅོད་ཀྱི་རྩིས་པ་རེད། ལེགས་བཤད་ལགས་གསུང་ཡ་ན་དེ་ཧ་ལམ་90%་ཆགས་ཡོད་ཟེར་རེད། རྒྱ་མི་80་ནས་མི་མང་ཆེ་གིས་ཕུལ་འདུག་ད་90%་ཆགས་ཡོད་ན་100%་ཆགས་པ་རེད་བ། ཆགས་པ་བྱས་ཏེ་ང་ཚང་མས་ཕར་ཚུར་ཨོ་སྤྲད་འོ་ཕར་ཚུར་གཅིག་ལ་དེ་འདྲ་གཅིག་པོ་དང་མིན་པ་ཚང་མས་གནོན་ཤུགས་སྤྲད་བྱས་ད་དེ་འདྲ་ཅིག་བྱས་གལ་ཆེན་པོ་རེད་ཟེར་ན། ངས་ག་རེ་ལབ་དགོས་ཟེར་ན་བཀའ་བློན་ཆགས་པ་དང་ནུབ་ཕྱོགས་ལ་བསྡད་མཁན་བོད་མི་ཚོས་ཀྱིས་དང་བླངས་དཔྱ་དངུལ་ལག་དེབ་95%་ཕུལ་ཐུབ་པ་བཟོ་གི་ཡིན་ཟེར་ལོ་ལྔ་ནང་དམ་བཅའ་བཞག་ད་དམ་བཅའ་བཞག་ཡ་དེ་ངས་ལས་སླ་པོ་རེད་བ། དེ་འགྲུབ་པར་བྱས་པ་ལ་ཨ་ནི་ཚང་མས་མི་མང་མཉམ་ཞུགས་མ་བྱས་ན་ཡོང་ཡ་ཡོད་མ་རེད། བྱས་ཙང་ནིའུ་ཡོག་སྡེ་བ་ཕྱིན་ཅིག་ཡག་པོ་བྱུང་སོང་། ས་ཆ་ཆུང་བ་འགའ་ཤས་ལ་མི་འབོར་ཉུང་བ་འགའ་ཤས་ལ་95%་འདི་ཡོད། 95་ཡོད། 80་འདི་ཡོད། མི་འབོར་ཆེ་ས་ལ་ཏོག་ཙམ་འདུག་ད་མི་མང་པོ་བྱས་དེ་རིང་ཕར་སྤོས་ཚུར་སྤོས་སྐྱེས་སྤོས་སྙིང་རྗེ་ད་དཀའ་ངལ་ཡོད་རེད་བ། འགའ་ཤས་ཅིག་གི་སེམས་ཤུགས་མེད་པ་དང་ལྷག་བསམ་མེད་པ་མ་རེད། དངུལ་བསྡུ་དུས་ཙམ་པ་སོ་སོ་བསྡད་མེད་ཕྱི་ལོགས་ཕྱིན་དཀའ་ངལ་འཕྲད་དུས་ཐོག་མ་ཡོང་ཨ་ནི་དེ་ཆགས་ཡོང་གི་བ། དེ་འདྲའི་རྐྱེན་བྱས་ནས་ཆགས་ཀྱི་ཡོད་རེད་ཡ། གྲུང་པོ་དང་ཡག་པོ་བྱས་ན་ཨོ་ང་ཕྱི་ལོགས་འགྲོ་དགོས་དང་དངུལ་འདུག་ག་ན་དངུལ་སྤྲད་ཡ་མི་ལ་མངགས་ཡ་ཡོད་འདི་འདྲའི་མ་མངགས། སོ་སོའི་ལས་ཀ་རྩ་ཆེན་པོ་བྱས་ན་ཨོ་ག་བ་དེ་འདྲ་མངགས་གི་རེད་བ་དེ་བྱེད་ཡ་རྒྱ་གར་སླེབས་ནས་སྤོམ་བཏང་བྱས་ཆ་ཚ་ཡ་ཚ་སོ་དེབ་སྦྱོང་བ་འདི་བྱེད་མཁན་མི་འདུག་བ། དེ་ཙམ་པ་ངས་ཞུ་ཡ་ཁ་ཅིག་བ་ད་དང་བླངས་དཔྱ་དངུལ་ལ་དེ་ཚང་མས་ཕུལ་ཡ་དེ་གལ་ཆེན་པོ་རེད་ཤག་ད་གིན་ས་ཡ་2651་འགྲོ་གི་འདུག་བ། འདི་ལ་ད་ལྟ་དེབ་ལྗང་ཁུ་དངུལ་གྱི་5%་6་མ་ཆགས་པ་མ། གལ་སྲིད་ནུབ་ཕྱོགས་དེ་གའི་བོད་མི་ཚང་མ་གིས་95%ཕུལ་བ་ན། དང་བླངས་དཔྱ་དངུལ་ལག་དེབ་དེ་དངུལ་དེ་གིས་ད་གིན་གྱི་སྔོན་རྩིས་འགྲོ་སོང་ས་ཡ་2651་ལ་20་ཕན་གྱི་བྱུང་དེ་གིས་འདི་ཕན་པ་ན་ང་ཚོ་བགོ་བཤའ་ཕྱི་རྒྱལ་རོགས་ཚོགས་དངུལ་སློང་བ་ང་ཚོའི་ལས་གཞི་འདི་གལ་ཆེན་པོ་ཡིན། བོད་པ་རང་གིས་20་སྤྲད་ཀྱི་ཡོད། ཁྱེད་ཚོས་ང་ཚོ་དངུལ་སྤྲད་ལབ་བསྡད་ཀྱི་འདུག་བ། དེང་སང་སྔོན་མ་ནང་བཞིན་མ་རེད་བ། ང་ཚོ་ལས་གནས་སྟངས་སྐྱོ་བ་ཨ་ཕི་རི་ཀ་འདུག་བ་ཁེངས་བསྡད་ཡ། ཁ་ཆེ་དུང་གུ་དང་ཁེངས་བསྡད་ཡ། ང་ཚོ་གནས་སྟངས་དཔེ་མི་སྲིད་ཡག་པོ། རྒྱ་གར་བལ་ཡུལ་འབྲུག་ཡུལ་ཡིན་ནའི་སྔོན་མ་བརྩིས་པས་དཔེ་ཡག་པོ་རེད། ཏན་ཏན་ད་དུང་དཀའ་ངལ་ཡོང་གི་ཡོད་རེད། མི་གཅིག་གིས་ནས་དཀའ་ངལ་མ་འཕྲད་པ་ལ་ལྟ་ཡ་དེ་བཀའ་ཤག་གི་ལས་འགན་རེད། དེ་ཙམ་མ་ཟད་ངས་ཞུ་ཡས་དེ་དང་བླངས་དཔྱ་དངུལ་ལག་དེབ་དེ་ཕུལ་ཡས་དེ་དཔེ་རྩ་ཆེན་པོ་ཡིན། དེ་དངུལ་ལས་གལ་ཆེ། བོད་མིའི་ངོ་བོ་བོད་མིའི་མཚོན་དོན་སོ་སོའི་ཡིག་ཆ་ཉར་བྱས། ང་གཅིག་པུ་ཆ་བཞག་ནས་དེབ་འདྲ་མ་འདྲ་གསུམ་རྙིང་པ་གསུམ་ཡོད། གསར་པ་གཅིག་བཞི་ཉར་ཏེ་ཡོད། སྔོན་མ་ང་དགེ་རྒན་གཅིག་གིས་སྔོན་མ་ཊི་ཀ་བྱ་དགོས་པ་སྦྱར་བྱས་དེབ་ཚང་མ་ཁེངས་བྱས་ཡོད། དེ་ཚང་མ་ཉར་ཏེ་ང་སོ་སོ་སྤུ་གུ་ལ་བསྟན་ཡ་ངས་དེ་འདྲ་བྱས་ཡོད། ད་དེ་བསྟན་ནས་སྤུ་གུ་ལ་དེ་ཕྱི་བསླབ་པས་དེ་སྤུ་གུ་གསོ་སྐྱོང་དེ་ཕ་མས་བྱ་དགོས་པ། སྤུ་གུས་ཕ་མ་ལ་ཕ་མས་སྤུ་གུ་ལ་སྦག་སྦག་ཉོས། མོ་ཊ་ཉོས། ཁང་པ་རྫིག་པོ་སྤྲད་ནས་གཅིག་ན་སྐྱིད་པོ་ཡ་ཆགས་སྲིད་རེད། གཅིག་ན་སྤུ་གུ་དེ་སྐྱག་མ་ཤོར་སྲིད། གཅེས་ལང་བཏང་ནས་སྤུ་གུ་ཕར་འགྲོ་སྲིད། ཕ་མས་སྤུ་གུ་ལ་དྲིན་ཆེན་དྲིན་ཆུང་ངོ་ཤེས། ཕ་མས་སྤུ་གུ་ལ་བསླབ་པའི་དངོས་གནས་དེ་ཆོས་རིག་གཞུང་སྐད་ཡིག་གོམས་གཤིས་མི་བཟང་པོ་བྱས། ཨ་ནི་མི་མཚན་ལྡན་ཆགས་ཡས་ལས་ཀ་ཡག་པོ་བྱས་ཏེ་བསླབ་པ་གཟི་བརྗིད་རེད་བ། ཕ་མས་སྤུ་གུ་རྒྱུ་ནོར་ག་ཚོད་སྤྲད་ན་གཅིག་ན་ཕ་མའི་དུས་ལ་ཡག་པོ་དེ་སྤུ་གུ་དུས་ལ་བརླག་སྲིད་ཀྱི་རེད་བ། ཕ་མའི་དུས་ལ་སྐྱོ་བོ་དེ་སྤུ་གུ་དུས་ལ་ཕྱུག་པོ་ཆགས་སྲིད་ཀྱི་རེད་བ། དེ་ཙམ་མ་ཟད་རྒྱུ་ནོར་དངོས་གནས་དེ་ཡོན་ཏན་དང་ཡ་རབས་སྤྱོད་བཟང་དེ། མེ་གིས་འཚིག་གི་མ་རེད། ཆུ་གིས་ཁྱེར་གི་མ་རེད། ཐག་པས་ཁྱེར་གི་མ་རེད། རུལ་ཡས་ཡོད་མ་རེད། གལ་སྲིད་ང་ཤི་བའི་དབང་བཏང་ནས་དེ་གི་ངའི་ཡོན་ཏན་སྦྱངས་པའི་ཡོན་ཏན་དེ་སྐྱེ་བ་རྗེས་མ་ང་ལ་ཕན་གི་རེད་བ། ང་ཚོ་ཨོ་མི་དེ་རིག་པ་ཡག་པོ་འདུག་ད་སྐྱེ་བ་སྔོན་མ་སློབ་སྦྱོང་ཡག་པོ་བྱས་ཤིང་ང་ཚོ་སྐྱེ་བ་སྔ་ཕྱི་ཁས་ལེན་དགོས་རེད་བ། བྱས་ཙང་སྐྱེ་བ་ཕྱི་མ་ནས་ནས་ཕན་གི་རེད། བྱས་ཙང་མ་ལ་སོ་སོའི་གི་འདི་བྱས་འདི་རྩ་ཆེན་པོ་རེད་ཤག་འདི་ཚང་མས་གི་སེམས་ལ་བཞག་རོགས་བྱེད་ངས་ཞུ་ཡས་ཡིན། མཐའ་མ་དེ་ང་ཚང་མ་གི་ད་ག་དུས་ཡིན་ན་ཡང་མ་ཎི་ཚིག་གཅིག་ལ་མེད་འདྲེན་བྱས་རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན། ཨ་ནི་བོད་ནང་གནས་སྟངས་མགྱོགས་པོ་ཞི་ཡས་དང་མ་ཎི་བགྲང་བ་ནི་བགྲང་ཡས་དེ་རྩ་ཆེན་པོ་རེད་བསམ་གི་འདུག་འདི་ང་ཚོ་ཚང་མས་བྱས་འདི་ཚང་མ་ལ་དུས་ཚོད་འགོར་མ་རུང་བ་ས་འགྲོ་ནས་མ་འགྲོ་འདི་ཡོད། ད་ངས་སྦོ་སོན་ལ་ཡང་པཱ་ལགས་བྱོས། པཱ་ལགས་དེ་ལ་ཨིན་ཇི་དུ་དཔེ་སུན་པོ་བྱས་ཉིན་མཚན་ཁོ་རང་ཨ་བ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 ་ནི་སྐྱོ་གི་རེད། པཱ་ལགས་སུན་པོ་བྱས་ནས་ཁོ་རང་དངོས་གནས་ཁོ་རང་ལྷག་བསམ་ཅིག་ཅིག་ཅིག་སྐྱོ་དུ་དཔེ་ཡག་པོ་ནི་ཡོང་གི་འདུག་བ། ང་དེ་ཚོར་གི་ཡོད། དེ་ཁོ་རང་བསམ་བློ་དེ་ཨོ་ད་ང་དུས་ཚོད་འཕྲོ་བརླག་གི་མི་འདུག་སྐྱོ་གི་འདུག་བ། དེ་འདྲས་ང་ཚོ་དེ་འདྲའི་སྐབས་སུ་མོ་བཱལ་འཁྱེར་བྱས་སྐུ་མདུན་བཀའ་སློབ་ཉན། སོ་སོ་བསམ་བློ་འགྱུར་བ་བཏང་། སོ་སོ་ཡག་པོ་ཆགས་ཡ་ཆགས་དེ་བྱས་ཐུབ་ན་དཔེ་མི་སྲིད་ཡག་པོ་ཡོང་ས་རེད། བྱས་ཙང་ཚང་མས་ཀྱིས་ཨ་ནི་དེ་ལྟར་དུས་ཚོད་ཐུང་ཐུང་ཅིག་ལ་དངོས་གནས་ཁ་སང་ཐུང་ཐུང་རེད་དེ། ཁ་སང་ང་ཚོ་གནམ་གྲུ་གི་རྐྱེན་ཅིག་བྱས་ཏེ་ཉི་མ་ཉིན་གང་ཕ་གིར་ཨེམ་སི་ཊར་ཌམ་ནང་ལ་ཡར་འཁྱམས་མར་འཁྱམས་ལྷག་སོང་། ད་དེ་རིང་དེ་འབྱོར་ཞིང་ང་ཚོ་མཇལ་བ་རེད། དེ་རྣམ་པ་ཚང་མ་མཇལ་བ་དང་ལྷག་པར་དུ་དེ་བོད་ཁང་བོད་ཀྱི་སྐུ་ངོ་སྤྱི་འཐུས་རེད། དེ་ག་ནང་བཞིན་དེ་བོད་རིགས་ཚོགས་པ་ཚང་མས་གྲ་སྒྲིག་ཡག་པོ་བྱས་ཤག་ཚང་མ་ལ་ཐུགས་རྗེ་ཆེ། ཨ་ནི་ང་ལ་སྣེ་ལེན་ནས་གལ་ཆེ། དང་བླངས་དཔྱ་དངུལ་ལག་དེབ་ཚང་མར་ཕུལ། དུས་རྒྱུན་དུ་བོད་པ་ཡིན་པ་མ་བརྗེད་པ་བྱས། རྒྱལ་བའི་བཀའ་བསྒྲུབས་ན་ཨ་ནི་ང་ཚོ་དངོས་གནས་དགོས་ཡ་འདི་རེད། ཚང་མས་འདི་སེམས་ལ་བཞག་ནས་དེ་ཚང་མས་འདི་ཐོག་ལ་ཐུགས་སྣང་དང་གཟབ་གཟབ་གནང་རོགས་གནང་། སོ་སོའི་སྤུ་གུ་ཚོ་གསོ་སྐྱོང་ཡག་པོ་བྱེད་རོགས། དེ་གལ་ཆེ་ཤོས་དེ་རེད་ཤག་ཚང་མས་སོ་སོའི་སྐུ་གཟུགས་འཕྲོད་བསྟེན་ལྕགས་པོ་གནང་རོགས་གནང་། ང་ཚོ་གཞུག་མ་མགྱོགས་པོ་མཇལ་ཡོང་ཡང་ད་གཞུག་མ་སྦར་སི་ལོ་ན་སི་པེན་བོད་རིགས་ཚོགས་པ་འདི་ལག་དེབ་ལྗང་ཁུ་100%ཨང་དང་པོ་ཆགས་ཡ་ལ་ངས་རེ་བ་ཡིད་ཆེས་བྱེད་ཀྱི་འདུག་ཆགས་པ་བྱས་པ་ཚང་མས་ཧ་རུ་གོ་སི་ཕར་དུ་བྱེད་རོགས་གྱིས། ཨང་དང་པོ་སུ་ལ་གཞུག་མ་ང་ལྟ་ཡ་ཡིན་ད། དེ་ཙམ་པ་ཕལ་ཆེར་ཕ་རན་སི་བོད་རིགས་ཚོགས་པ་ཕ་རན་སི་འདི་སི་པེན་དང་ཕ་རན་སི་ཁྲལ་ཡིན་ག་ཡིན་ཁ་ནི་ཕ་རན་སི་སི་པེན་བོད་རིགས་ཚོགས་པ་འདི་ཨང་དང་པོ་དེ་དང་པོ་ཆགས་ཤག་ན་དེ་དགོས་ཡ་དེ་རེད་བ། ད་ང་ཚོ་ངོས་ནས་100%ཕུལ་བ་རེད་ལབ་ཀྱི་ང་ཚོ་གཞུག་མ་དེ་འདྲ་བྱེད་ཀྱི་ཡོད། དེ་འདྲ་བྱས་ཀྱི་ང་ཚོ་ཆེད་མངགས་འདི་ང་ཚོ་ད་དེ་ག་ནང་བཞིན་གྱི་དེ་བོད་རིགས་ཚོགས་པའི་ཚོགས་གཙོ་དང་རྒྱུན་ལས་ངས་ཚང་མ་ཤེས་ཀྱི་ཡོད་མ་ཁ་ཤས་དེ་ཡོད་རེད། ཁོ་རང་ཚོ་ངས་ཆ་རྣམ་པ་ཚོ་འོས་བླུགས་བསྐོས། ཁོང་ཚོ་སོ་སོའི་མོ་ཊ་བཏང་འགྲོ་སོང་སོ་སོ་བཏང་། ཨ་ནི་མོ་བཱལ་བཏང་སོ་སོའི་འགྲོ་སོང་བཏང་། ཨ་ནི་དཀའ་ལས་ཡོད་རེད་ངས་ཤེས་ཀྱི་ཡོད། ད་ཡིན་དུས་འདི་ཚོ་ལ་ཚང་མས་རྒྱབ་སྐྱོར་བྱེད་གལ་ཆེན་པོ་རེད་གསུངས། འདི་མ་བྱས་ན་ཨ་ནི་འདི་ཁག་པོ་འདུག་བ། ང་བཀའ་བློན་ཆགས་ཡ་དེ་ཧོབ་ཆགས་ཀྱོག་གལ་མ་རེད། ས་གནས་གཞོན་ནུ་ས་གནས་རང་བདེན་ཚོགས་ཆུང་ས་གནས་དེ་ཚོ་འདྲ་མ་འདྲ་བྱས་ཅག་ནི་རེད་བ། ཅིག་ཅིག་ཅིག་ནི་འདི་ཅིག་ཡིན་སྟོན་པ་རེད། ས་གནས་ལ་དཀའ་ལས་ཡོད། ཨ་ནི་པ་ནི་དེ་ཚོ་ཕོགས་ཡོད་ར་ང་ཚོ་ལ་དེ་འདུག་བ། ནི་ཕོགས་ཡོད་མ་སོ་སོའི་འགྲོ་སོང་དང་སོ་སོའི་ཕོགས་དང་དེ་ཙམ་པ་ཚང་མས་ཀྱི་སོ་སོའི་བསྐོས་པའི་མི་ལ་བརྩི་དགོས་ཡ་དང་རྒྱབ་སྐྱོར་བྱེད་དགོས་ཆེན་པོ་ནོར་བུ་ན་སྐྱོན་བརྗོད་བྱེད་རྒྱུ་ནི་དེ་ཡང་ཕ་ལས་ཀ་མཉམ་བྱེད་ཧ་གོ་བྱེད་ཐུབ་ཀྱི་འདི་མ་བྱས་པ་བྱས་ཁྱེད་ཚོ་སྤྲོ་ཡིན་ད་ཁྱེད་ཚོ་ཡིན་ཁོང་པ་རུ་ཁོང་ཚོ་མི་སེར་དེ་གལ་མ་རེད་བ། དེ་ཚོ་ཚང་མས་ཡོད་ད། མིའི་ལུང་པ་དེ་རྣམ་པ་ཚོ་ལྟོ་གོས་དཀའ་ལས་ཡོད་ན་དེའི་ལྟོ་གོས་དཀའ་ལས་གཅིག་པ་རེད་བ། ད་ངས་ཚོགས་གཙོ་དང་རྒྱུན་ལས་ཚང་མ་ཞུ་གི་ཡོད། ཚང་མ་ལ་སོ་སོ་རྒྱབ་སྐྱོར་དང་མཐུན་འགྱུར་གནང་རོགས་གནང་། དེ་ལྷག་པར་དུ་དེའི་གྲས་སུ་ནས་ང་ཚོ་བོད་ཁང་ཡོང་ཆོག་ཆོག་བསྡད་ཆོག་ཆོག་ལས་ཀ་བྱེད་ཆོག་ཆོག་ཚོགས་ཁང་ཐ་ན་སྤྲད་མ་དགོས། ཁ་སང་ང་ཚོ་ཨམ་སི་ཊར་ཌམ་ནས་སྒོར་མོ་1500་ཚོགས་ཁང་གླ་ཆ་ཤོག་ དེ་སྤྲད་འོང་འདུག་བ། འདི་ཚང་མ་ང་ཚོ་ཕན་ཐོགས་འདུག་བ། དེ་ཆ་རྐྱེན་མཐུན་རྐྱེན་ཡོད་པ་ག་ཚང་མས་རུག་རུག་བྱས་ཡག་པོ་བྱས་ན་ཏན་ཏན་ང་ཚོ་མཐུན་རྐྱེན་ཡག་པོ་རྒན་གྱི་ཐུགས་རྗེ་བཀའ་དྲིན་ཐུགས་ཡོད་དུས་ཚང་མ་དེ་ཚང་མས་བེད་སྤྱོད་བྱེད་གལ་ཆེན་པོ་རེད། མཐའ་མ་དེ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་དུས་བཟང་ང་ཚོ་འཁྲུངས་སྐར་དུས་ཆེན་བོད་ལ་བཏང་ཡ་ངས་སྨོན་འདུན་ཞུ་གི་ཡོད། ཨ་ནི་སྦར་སི་ལོ་ན་བོད་རིགས་ཚོགས་པ་དེ་དེབ་ལྗང་ཁུ་ཨང་100%ཨང་དང་པོ་ཆགས་ཡ་ངས་རེ་བ་ཞུ་གི་ཡོད།